From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་2པའི་ཚེས་14དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་30། རེས་གཟའ་པ་སངས་བོད་ནང་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་ང་ཚོའི་རླུང་འཕྲིན་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བལ་ཡུལ་ནང་གནས་སྡོད་བོད་མི་ཞིག་གིས་འདི་ལོའི་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ་སྤྱི་ཚོགས་དྲ་རྒྱ་ངོ་དེབ་ཐོག་བོད་ཀྱི་རྒྱལ་དར་འཁྱེར་བའི་འདྲ་པར་ཞིག་བཞག་པར་བརྟེན་ནས་བལ་ཡུལ་བདེ་འཇགས་མི་སྣས་ཁོ་པ་ཉིན་གྲངས་10འབོད་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གླེང་ཕྱོགས་ལ་དོ་ཕོག་གཏོང་གི་ཡོད་འདུག། ཐའེ་ཝན་སྲིད་གཞུང་གིས་རྒྱ་ནག་གིས་ཐའེ་ཝན་གྱི་གློག་བརྙན་ཞིག་རྒྱ་ནག་ནང་གཏོང་རྒྱུ་བཀག་འགོག་བྱས་ཡོད་པ་དེ་ཡིས། པེ་ཅིན་སྲིད་གཞུང་གིས་ཁ་ནས་བཤད་པ་དང་ལག་ལེན་བསྟར་བ་གཉིས་གཅིག་པ་ཟེར་གྱི་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ང་ཚོ་བོད་སྐད་ནང་ཞུས་ན་ཡུལ་སྐོར་ལྔ་གི་རྨི་ལམ་ནང་ནས་བོད་ཡིག་ནང་ནས་ཇི་ལྟར་ཕྱིན་བཞག་ཡོད། འདི་ལྟར་གློག་བརྙན་འདི་གི་མིང་ཞུ་དགོས་ར། འདི་གི་བརྗོད་བྱ་གཙོ་བོ་འདི་འདི་ལྟར་གཞོན་སྐྱེས་ཀྱི་བརྩེ་དུང་སྐོར་ལ་འདི་ལྟར་འདི་བརྗོད་བྱ་གཙོ་བོ་འདི་ད་ནི་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་གཞན་ཡང་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་དེ་ལ་སྙན་སྒྲོན་ཞུ་རྒྱུར། བལ་ཡུལ་ལ་གནས་འཁོད་ཨ་གྲགས་ལགས་ཀྱིས་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ། བོད་ཀྱི་རྒྱལ་དར་འཁྱེར་བའི་པར་རིས་ཤིག་ཁོང་སྒེར་གྱི་ངོ་དེབ་དྲ་རྒྱར་བཞག་ཡོད་པ་དང་། དེ་བཞིན་བལ་ཡུལ་ནང་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁང་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱབ་སྐྱོར་ཡོང་བའི་ཞུ་ཡིག་ཕུལ་བ་སོགས་ལ་བརྟེན་ནས། བལ་ཡུལ་གྱི་བདེ་འཇགས་མི་སྣས་ཁོང་ཉིན་གྲངས་10དོ་དམ་བཀག་སྐྱིལ་བྱས་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་ནང་གནས་འཁོད་བོད་མི་ཞིག་གིས་འདི་ལོའི་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ་སྤྱི་ཚོགས་དྲ་རྒྱ་ངོ་དེབ་ཐོག་བོད་ཀྱི་རྒྱལ་དར་འཁྱེར་བའི་འདྲ་པར་ཞིག་བཞག་པར་བརྟེན་ནས་བལ་ཡུལ་བདེ་འཇགས་མི་སྣས་ཁོ་པ་ཉིན་གྲངས་10དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་བལ་ཡུལ་ནང་ལ་གནས་འཁོད་བོད་མི་ཨ་གྲགས་ལགས་ཀྱིས་ཕྱི་ལོ་2018ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ་བོད་ཀྱི་རྒྱལ་དར་འཁྱེར་བའི་འདྲ་པར་ཞིག་ཁོང་སྒེར་གྱི་ངོ་དེབ་དྲ་རྒྱར་བཞག་ཡོད་པ་དང་། དེ་ག་ནང་བཞིན་བལ་ཡུལ་ནང་ལ་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁང་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱབ་སྐྱོར་ཡོང་བའི་ཞུ་ཡིག་ཕུལ་བ་སོགས་ལ་བརྟེན་ནས་བལ་ཡུལ་བདེ་འཇགས་མི་སྣས་ཁོང་ཉིན་གྲངས་10དོ་དམ་བཀག་སྐྱིལ་བྱས་ཡོད་པ་རེད། བལ་ཡུལ་བདེ་འཇགས་མི་སྣས་ཁོང་དོ་དམ་བྱེད་ཕྱོགས་སྐོར་ཨ་གྲགས་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ལགས་རེད། ད་ང་དེ་ཁ་སང་ཕྱི་ཟླ་3པའི་གི་ཏ་རིག་10གི་དགོང་དག་དེ་ལ་ཟིན་པ་རེད། དེ་ཟིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ང་ཚོ་དེ་ཕྱི་ཟླ་3པའི་ཏ་རིག་10ཉིན་མོ་དེ་ཟིན་ཡོད། གསུམ་བཅུ་དུས་དྲན་ཁྲིད་དེ་ཡིན་རུང་། ཨ་ནི་ཏ་རིག་9ཉིན་མོ་དེ་བལ་ཡུལ་གྱི་ད་ལྟ་རྒྱ་ཆེ་བའི་གཞུང་ཚོགས་ཁག་11ཟེར་གྱི་ལས་ང་ཚོ་དེ་གསུམ་བཅུ་དུས་དྲན་གྱི་ད་ཞུ་ཡིག་འདྲ་པོ་དེ་འདྲ་ཕུལ་བ་ཡིན། དེའི་ནང་ལོགས་ཀྱི་གནས་སྟངས་དེ་ཚོ། འོ་དེ་བྱས། ཨ་ནི་གཉིས་པ་དེ་ད་ག་རེ་ཟེར་གྱི་རེད། བོ་ད་གི་ཁྱད་ལྡན་ཆོས་ཕྱོགས་དེ་ཟ་ཁང་གི་ཐོག་ལ་ད་བལ་ཡུལ་ནང་ལོགས་ཀྱི་ས་ཆ་གི་ད་ཡིན་པ་ཧ་གོ་བ་བྱེད་དགོས་ལ་པར་གྱི་འཇོག་གི་རེད། དེ་རྒྱ་དར་ཟེར་ནས་ད་དེ་པར་དེ་ངེད་ཀྱི་ད་ལྟ་ཕེ་སི་བུག་གི་ངོ་དེབ་སྒང་ལ་བཞག་པ་ཡིན། ད་དེ་བལ་ཡུལ་གྱི་པུ་ལི་སི་གི་ད་ལག་པ་ལ་ག་འདྲ་རག་ཡིན་ན་རག་འདུག་བ། འོན་དེ་བྱས་ནས་ལམ་ཁ་ལ་ད་ཁྱེད་རང་གི་འདི་རེད་ཤག་ཟེར་ནས་ང་ལ་དེ་པར་དེ་བསྟན་ནས་ང་ཟིན་སོང་ལ། ཉི་མ་ག་ཚོད་ཅིག་དོ་དམ་བྱས་རེད་པས། དོ་དམ་བྱེད་པའི་སྐབས་སུ་ཁྱེད་རང་ལ་དཀའ་ངལ་འདྲ་བོ་ཅིག་ག་རེ་བྱུང་སོང་། ཁོང་ཚོས་དྲི་རྩད་འདྲ་བོ་ཅིག་ག་འདྲ་བྱེད་ཀྱི་འདུག། ད་དོ་དམ་བྱས་ཏེ་ཕྱི་ཟླ་ག་རེ་ཟེར་གྱི་རེད། ཏ་རིག་11གི་དགོང་དག་དེ་ལ་ཟིན་པ་རེད། ཨ་ནི་བོ་ད་གི་ད་ལྟ་དེ་ཅོ་ཀི་ལ་ཉི་མ་དྲུག་བཅུག་པ་རེད། ཨ་ནི་དེ་ནས་མར་ཁྲིམས་ཁང་ནང་ལ་ཁྲིམས་ཐག་འདྲ་པོ་བཅད་ཉི་མ་གཉིས་ཙམ་ཁྱེར་སོང་། ཨ་ནི་ཉི་མ་གཉིས་འདི་གི་ག་རེ་ཟེར། ཁྲིམས་ཁང་ནས་དེ་ནས་མར་ཉེན་རྟོག་པའི་ཤེས་ཡིན་ན་ཅིག་ལོག་གི་འདུག། ཁྱིམ་གྱི་ཞིབ་བཤེར་ལས་ཁུངས། འོ་དེ་ནང་ལོགས་ལ་ད་ང་དེ་པ་སི་དང་འདྲ་གས་མ་རག་དེ་ནས་རྗེས་ལ་དེ་ནས་ཨེམ་བུ་ཀ་ཤན་ལ་ཕར་རྩིས་སྤྲད་པ་རེད་ལགས། དོ་དམ་བྱེད་པའི་སྐབས་སུ་ཡང་རྡུང་རྡེག་བཏང་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་སོང་ཡ། ལགས། འདི་ད་སྤྱིར་བཏང་ཚུར་ཟིན་ཉིན་མོ་དེ་ལ་ད་ཁྱེད་རང་གི་དེ་ནས་ནི་དཔེ་མ་སྲིད་པ་ནོར་འཁྲུལ་ཆེན་པོ་བྱས་རེད་ཟེར་ནས། ཁྱེད་ནག་ཉེས་ཆེན་པོ་རེད་ཟེར་ནས་ང་གི་གདོང་རྒྱག་འདྲ་བོ་ཞིག་ཟ་ས་ག་ལ་ཞུ་ཡ་འདྲ་བོ་དེ་འདྲའི་དེ་ཉེས་རྡུང་འདྲ་བོ་ཏིག་ཏིག་བཏང་སོང་ལགས། ལགས་ལགས། ཨ་ནི་འདི་ག་ལ་མ་གིན་ཁྲིམས་ཁང་ནང་ནས་ཁྱེད་རང་ལ་ད་ལྟ་པ་སི་དང་འདྲ་ཁེ་ཁེ་མེད། ཨ་ནི་ཁྱེད་བལ་ཡུལ་ནང་ལ་བསྡད་དུས་ཙམ་པ་ལ་ཁྱེད་ལས་འགུལ་འདི་འདྲ་སྤེལ་ནས་ཁྱེད་ཕར་བོད་ལ་ཕར་སྐྱེལ་ཡིན་འདྲ་བོ་ཟེར། འོ་དེ་ནི་འདི་ར་འདྲ་བོ་སྐྱེལ་གྱི་འདུག་ལགས། བོད་ལ་ཕར་བཏང་གི་ཟེར་ལོག་འདུག་ཨ་ནི་སྤྱིར་བཏང་དེ་ཨ་རིའི་གཞུང་ཚོགས་བྱས་ནས་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་ཚོ་གིས་ད་ཕར་ཚུར་རོགས་པ་བྱས་ནས་དེ་ད་ལྟ་འོ་ནས་དེ་ནས་ཕར་རྒྱ་གར་འགྲོ་གི་ཡོད་ཟེར་ནས་བལ་ཡུལ་ནང་ལ་བསྡད་ཆོག་གི་མེད་ཟེར། འོ་དེ་བྱས་ནས་ ཁོ་ཚོ་གི་ཚུར་ཁས་བཅག་འདྲ་པོ་བྱས་ནས་ཨ་ནི་ཕྱི་ཟླ་3་པ་ནང་ལོགས་ལ་གི་མཐའ་མཇུག་དུ་བ་ཅིག་ལ་ད་རྒྱ་ནག་གི་དཔོན་པོ་དེ་འདྲ་ཅིག་སླེབས་ཀྱི་ས་རེད། འོ་དེ་བྱས་ནས་ཡིན་གཅིག་མིན་གཉིས་ད་བལ་ཡུལ་ནས་ཕར་འཐེན་གྱི་ཡིན་ལབ་ཀྱི་འདུག་ཨ་ནི་དེ་བྱས་ནས་ཁོ་ཚོ་ཁ་ཆག་འདྲ་པོ་བྱས་ནས་ཨ་ནི་རྒྱ་གར་ཚུར་ཡོང་རྒྱུ་རེད་ལགས། ཅིག་ཨ་གྲགས་ལགས། ད་ཁྱོད་རང་བལ་ཡུལ་ལ་བཞུགས་ཀྱི་ཡོད་པ་སོང་ཙང་ད་ད་ལྟའི་ཆ་ལ་བལ་ཡུལ་ནང་ལ་གནས་སྡོད་བྱེད་མཁན་བོད་མི་ཚོའི་ཐོག་ལ་ཅིག་བལ་ཡུལ་གཞུང་དང་ས་གནས་བདེ་འཇགས་ཉེན་རྟོག་པ་ཚོ་གིས་དམ་དྲག་ཆེ་ལོས་འགྲོ་བཞིན་ཡོད་རེད། ད་སྤྱིར་བཏང་ད་ཚང་མ་མཁྱེན་གསལ་རེད། ནམ་རྒྱུན་ད་སྔོན་མ་རེད་ཡིན་ན་ད་ད་ལྟ་དུ་ཡོད་རེད་དེ། ཡིན་ན་ཡང་ད་ལོ་རེ་རེ་ལོ་རེ་རེ་སྡུག་རུ་སྡུག་རུ་འགྲོ་གི་འདུག་ཨ་ནི་ད་ལྟ་ཡིན་ན་ལས་ཀྱི་གོང་ས་མཆོག་གིས་ད་སུ་ཞིག་དེ་རེད་ག་ཟེར། གོང་ས་མཆོག་གིས་ད་ལྟ་འཁྲུངས་སྐར་བཏང་ཡ་ད་ཨ་ནི་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་ཡ་དེ་ཚོ་རྐང་གཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་སུ་ཞིག་དེ་རིང་དང་ཨ་ཅང་ཅང་ཨ་ནི་ཅིག་ང་ཚོ་གི་སྔོན་མ་དེ་ཡིན་ན་ད་ཅིག་ངོ་རྒོལ་འདྲ་བོ་བྱས་ནས་དེ་རྒྱ་མི་གཞུང་ཚབ་དེ་ལ་སྐད་འབོད་རེ་རྒྱག་གི་ཡོད་རེད། ད་ལོ་ཤས་རིང་ལ་ཨ་ནི་ཅིག་ད་ལྟ་ཆེ་རུ་ཆེ་རུ་བྱས་ནས་ཨ་ནི་བྱེད་ཐུབ་ཡོད་མ་རེད། ཨ་ནི་དེ་ཡི་བྱེད་མི་ཐུབ་དུས་ཙམ་པ་ལ་ཨ་ནི་ཅིག་ཕར་གཞུང་ཚབ་ཁག་ལ་ད་ཡིག་ཆ་བཏང་ཡག་དེ་ཚོ་འོ་ད་དེ་ཚོ་ད་ང་ཚོ་ལས་འགུལ་སྤེལ་བསྡད་ཡིན་ལགས། དེ་སྔ་ཡིན་ནའི་ཅིག་ཡང་བལ་ཡུལ་བདེ་འཇགས་ཉེན་རྟོག་པས་དོ་དམ་བྱས་པའི་འཛིན་བཟུང་བྱས་པའི་གནས་ཚུལ་དེ་འདྲའི་རིམ་པ་ཅིག་བྱུང་ཡོད་ས་རེད། ད་ལྟ་བར་དུ་བལ་ཡུལ་བདེ་འཇགས་ཉེན་རྟོག་པས་ད་ཅིག་གི་བོད་དོན་དང་འབྲེལ་བ་ཡོད་པའི་ལས་འགུལ་སྤེལ་ནས་འཇུ་བཟུང་བྱས་པའི་གནས་ཚུལ་མང་ལོས་འདྲ་ཅིག་བྱུང་ཡོད་རེད། ད་ང་ཚོ་2008་ནས་ཀྱི་བལ་ཡུལ་བོད་མི་དང་བླངས་ཟེར་ནས་ད་དེ་ལས་འགུལ་དེ་སྤེལ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཕར་ཚུར་ད་གྲངས་ཀ་བྱས་པ་ཡིན་ན་ཕལ་ཆེར་ཐེངས་མ་20-30་ཀྱི་ཕལ་ཆེར་བཙོན་ཁང་ནང་འཇུ་བཟུང་བྱས་ཡོད་ཀྱི་རེད་ལགས། ད་2008་ལོ་དུ་བ་ཅིག་ལ་ཅིག་གི་བལ་ཡུལ་བོད་མི་དང་བླངས་ཚོགས་པ་ཟེར་ཅིག་བཙུགས་ནས་སྐབས་དེ་དུས་ཅིག་ལས་འགུལ་དེ་འདྲ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཚོགས་པ་དེ་དེང་སང་ཡོད་རེད་ཡོད་མ་རེད། སྤྱིར་བཏང་ཡོད་དོ་ཡོད་རེད་དེ། ཡིན་ན་ད་སྔོན་མ་དེ་ཡིན་ན་མི་2000-3000་དེ་འདྲ་ཡོད་རེད། ད་ཀྱི་ད་ལྟ་ཡིན་ན་ལས་ཀྱི་མི་ད་སོ་སོ་སོ་ལྟོ་གོས་ཆེད་དུ་ལ་ད་ག་བ་ད་ཀྱི་ཕ་ཁ་ཤས་ཕྱི་རྒྱལ་འགྲོ་འགྲོ་དེ་འདྲ་ལ་སོགས་པ་བྱས་ནས་མི་ཏོག་ཙམ་ཉུང་རུ་ཕྱིན་རེད་ལགས། ཨ་ནི་ད་ཅིག་ད་ད་ལྟའི་ཆ་ལ་ཁྱོད་རང་རྒྱ་གར་ལ་འབྱོར་ཤག་རྒྱ་གར་ནས་ཕར་བལ་ཡུལ་ལ་ཕྱིར་ལོག་ག་དུས་གནང་ཡ་འཆར་གཞི་ཡོད་པས། ད་ད་ལྟ་གནས་སྐོར་གཅིག་ལ་བསྡད་བྱས་ནས་རྗེས་ལ་ཕར་ལོག་གི་མེད་འགྲོ་བསམ་ཡོད་ལགས། བལ་ཡུལ་ལ་ལོག་པ་ཡིན་ན་ཅིག་བལ་ཡུལ་ནང་ལ་དཀའ་ངལ་འཕྲད་ད་དེ་འདྲས་ཀྱི་ཉེན་ཚབས་དེ་འདྲས་ཡོད་མ་རེད་པས། ཅིག་ཁྱོད་རང་སྒེར་ལ་བློ་འཚབ་དེ་འདྲས་ཡོང་གི་འདུག་པས། ད་ད་ལྟ་སྤྱིར་བཏང་ཚོད་དཔག་ཟེར་ཐེངས་མི་འདུག་གང་ཡིན་ཟེར་ན་ད་ཁོ་ཚོ་ཁ་སང་དུ་བྱས་ན་ནི་ཀྱི་ད་ལྟ་དེ་ལས་འགུལ་འདྲ་བོ་དེ་འདྲས་ད་ཨ་ནི་རྒྱ་ནག་གི་དཔོན་པོ་འདྲ་བོ་དེ་འདྲས་སླེབས་ན་ཨ་ནི་ཁོ་ཚོ་གི་ཟིང་ཡག་གི་དེ་འདྲས་ཀྱི་འཆར་གཞི་འདྲ་བོ་དེ་འདྲས་མང་པོ་ཅིག་ཡོད་ས་རེད། ཨ་ནི་ད་ལྟ་ལས་འགུལ་དུ་འདྲས་མེད་དུས་ཙམ་པ་ཏོག་ཙམ་འཇམ་རུ་ཕྱིན་ན་ཨ་ནི་ཕར་ལོག་གི་མེད་འགྲོ་ཟེར་བ་དེ་འདྲས་འདྲ་ཅིག་ཡོད་ལགས། སྐུ་ཞབས་ཨ་གྲགས་ལགས་ཀྱིས་བལ་ཡུལ་ནང་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་ཞུ་ཡིག་ཕུལ་བའི་ནང་ལ། བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་ཐ་ཞན་གྱི་གནས་སྟངས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་བྱས་པའི་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་སོང་། སྐུ་ཞབས་ཨ་གྲགས་ལགས་ཟླ་བ་འདིའི་ཕྱི་ཚེས་14་ནས་ཕྱི་ཚེས་22་བར་དོ་དམ་བཀག་སྐྱིལ་བྱས་ཡོད་པ་དང་། བལ་ཡུལ་ནང་རྟེན་གཞི་བྱས་པའི་ཧུ་རོན་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ཨ་རིའི་གཞུང་ཚབ་ལས་ཁང་སོགས་ཀྱིས་མཐུན་འགྱུར་བྱས་པའི་ཐོག་ནས་ཁོང་གློད་གྲོལ་ཐོབ་ཡོད་པ་དང་། ད་ལྟའི་ཆར་ཁོང་རྒྱ་གར་ལ་བྲོས་བྱོལ་ལ་སླེབས་ཡོད་པ་རེད། གནས་ཚུལ་འདིའི་ཐད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་བལ་ཡུལ་གཞུང་ཚབ་ལས་ཁང་ལ་འདི་ག་རླུང་འཕྲིན་ཁང་གིས་ཁ་པར་ཐོག་ནས་ལན་འདེབས་གསལ་བཤད་གང་ཡོད་པ་དྲི་རྩད་བྱས་པའི་སྐབས་སུ། གཞུང་ཚབ་ཁང་གི་གསར་འགོད་འབྲེལ་མཐུད་པ་བཞུགས་མེད་པར་ལན་འདེབས་བྱས་པ་ལས་དེ་མིན་འགྲེལ་བརྗོད་འཕར་མ་གང་ཡང་བྱས་མ་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་གྲགས་ལགས་ཀྱི་གནད་དོན་ཐད་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། འདིའི་ནང་ལ་ལས་འགུལ་ཁང་གི་འགན་འཛིན་མ་ཐིའོ་མ་ཁ་ཅི་ལགས་ཀྱིས་གསུངས་དོན་ལ། བོད་མི་ཞིག་གིས་ངོ་དེབ་དྲ་རྒྱར་པར་རིས་བཞག་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་ཡིག་ཕུལ་བ་གཉིས་རྒྱུ་མཚན་དུ་བྱས་ཏེ་དོ་དམ་འཇིགས་སྐུལ་བྱས་པ་དེ་ནི་དྲང་བདེན་ཞིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བྱེད་ཐབས་འདི་ནི་བལ་ཡུལ་གཞུང་གི་ལས་དོན་བྱེད་ཕྱོགས་ངོ་ཚ་དགོས་པ་ཞིག་རེད་ཅེས་ལན་འདེབས་གནང་འདུག། འདི་ཨ་མི་རི་ཀའི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལས་དོན་ལ་དོ་ཕོག་གཏོང་རྒྱུའི་ཆེད་དུ། དཔལ་འབྱོར་གྱི་མཐུན་རྐྱེན་མ་སྤྲད་པ་སོགས་ཀྱི་ཐབས་ཇུས་མང་པོ་ཞིག་ལག་བསྟར་བྱེད་ཀྱི་ཡོད་པ་དེར། གྲུབ་འབྲས་ཀྱང་གང་འཚམ་ཐོན་གྱི་ཡོད་པའི་རྣམ་པ་ཡོད་འདུག་པའི་སྐོར། གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གལ་གནད་ཆེ་བའི་གྲུབ་ཆའི་ལས་དོན་གསུམ་གྱི་ནང་ནས་གཅིག་ནི། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་ཡིན་པ་དང་། དེ་ལྟར་ཡིན་ན་ཡང་ད་ཆ་ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས། ཧ་ཅང་བློ་ངར་ལྡན་པའི་སྒོ་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཇུས་ལག་བསྟར་བྱས་ཏེ། རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ཐོག་ལས་དོན་བྱེད་རྒྱུར་དོ་ཕོག་གཏོང་གི་ཡོད་པ་རེད། ལྷག་པར་དུ་རྒྱལ་ཚོགས་ཀྱི་སྔོན་རྩིས་ཚོགས་ཆུང་ངམ། ཚོགས་ཆུང་ལྔ་པའམ་ཞེས་པ་དེའི་ནང་། རྒྱལ་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱོར་ཕྱོགས་ཐད་གོ་བསྡུར་དང་འབྲེལ་དཔལ་འབྱོར་ཆ་བགོས་བྱེད་ཀྱི་ཡོད་པ་ལྟར། ད་ཆ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས། ཚོགས་ཆུང་དེའི་ལས་བྱེད་དང་འབྲེལ་ཡོད་རྒྱལ་ཁབ་ཁག་ལ་ཐེ་ཇུས་བྱས་ཏེ། ཚོགས་ཆུང་དེ་ཡིས་འཛམ་གླིང་གི་ཁྲོད་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མིན་ཐད་ལ་ལྟ་ཞིབ་བྱེད་མཁན་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཁོ་ནའི་ཆེད་དུ་ཕྱག་ལས་གནང་རྒྱུའི་འགན་དབང་ཡོད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ནང་གི་མཐོ་རིམ་ལས་བྱེད་དེའི་ས་མིག་ཀྱང་སྟོང་པར་ཆེད་འཇོག་བྱེད་དགོས་པ་བཅས་བསྒྲུབ་རྒྱུའི་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཐོག་ལྟ་ཞིབ་བྱེད་མཁན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་མདུན་སྐྱོད་ལས་ཁང་ཅེས་པ་དེ་ནི། ཕྱི་ལོ་2009ལོར་ཤྲི་ལང་ཀ་ནང་ལ་མི་མང་སྡེབ་གསོད་ཀྱི་ཆེས་ཐབས་སྡུག་པའི་དོན་རྐྱེན་བྱུང་བ་དེ་རིགས་སླར་ཡང་འཛམ་གླིང་གི་ས་ཕྱོགས་གང་དུ་ཡང་མི་འབྱུང་བའི་སྔོན་འགོག་བྱེད་རྒྱུར་དམིགས་ཏེ། ཕྱི་ལོ་2014ལོར་གསར་འཛུགས་བྱས་པའི་ལྷན་ཁང་ཞིག་ཡིན་པ་རེད། ལྷན་ཁང་དེའི་འགོ་གཙོ་དེར་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ནང་ལ་མཐོ་རིམ་ལས་བྱེད་ཞིག་བཞག་ཡོད་ན་ཡང་། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ལྷན་ཁང་དེ་དང་དེའི་ལས་བྱེད་བཅས་མུ་མཐུད་མ་གནས་པ་ཞིག་ཡོང་བའི་ཐོག་ལ་སྒོ་གང་ས་ནས་ཤུགས་རྐྱེན་སྤྲད་པར་བརྟེན། ད་ལོ་རྒྱལ་ཚོགས་ཀྱི་སྔོན་རྩིས་ཚོགས་ཆུང་ནས་མཐོ་རིམ་ལས་བྱེད་དེའི་གླ་ཕོགས་བཅད་དེ། ལས་དོན་བྱེད་མ་ཐུབ་པ་བཟོས་ཡོད་འདུག། གནས་ཚུལ་དེའི་ཐོག་ཕྱི་འབྲེལ་ཐབས་ཇུས་ཅེས་པའི་གསར་ཤོག་ནང་ཐོག་མར་གནས་ཚུལ་བཀོད་ཡོད་པ་དང་། དེའི་ནང་གསལ་དོན་ལ། ད་ཆ་འགྲོ་བ་མིའི་ཐོབ་ཐང་གི་ལས་དོན་དེ་ནི། རྒྱལ་ཚོགས་ཀྱི་ལས་ཁུངས་གཞན་ཁག་གི་ནང་ལ་ལས་དོན་གཞན་དང་འབྲེལ་ཏེ་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ཀྱི་འགྲོ་གྲོན་མ་དངུལ་ཀྱང་བཅད་ཡོད་པ་དང་། དུས་མཚུངས། ད་ལྟའི་ལས་ཐོག་སྤྱི་ཁྱབ་དྲུང་ཆེ་ཛའིད་ར་ཡེད་ཧུ་སེན་གྱིས། ཁོང་ད་ལོའི་ནང་ལ་ལས་གནས་འཇོག་རྒྱུ་ཡིན་པ་མ་ཟད། ལོ་རྗེས་མ་སླར་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་སྤྱི་ཁྱབ་དྲུང་ཆེའི་གོ་གནས་ཐོག་ལ་ཞུགས་རྒྱུའི་འགྲན་རྩོད་ནང་ལ་མཉམ་ཞུགས་གནང་རྒྱུ་མིན་ལུགས་བརྗོད་ཡོད་པ་དང་། ལྷག་པར་དུ་ཁོང་གིས་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། ད་ལྟའི་སྐབས་འདིར་འཛམ་གླིང་གི་རྒྱལ་ཁབ་ཁག་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་དོ་ཁུར་ཆུང་དུ་ཕྱིན་པ་དེ་ཡིས་ཁོང་གི་ཕྱག་ལས་གནང་རྒྱུར་འགོག་རྐྱེན་མང་པོ་ཞིག་འཕྲད་ཀྱི་ཡོད་པའི་རྒྱུ་མཚན་དྲངས་འདུག། དེ་དང་ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ལས་དོན་གྱི་འགན་འཛིན་ལུའིས་ཤ་པུ་ནོ་ཡིས་ཀྱང་། ཧ་ཅང་བློ་འཚབ་དང་བཅས་ཏེ། དེང་གི་སྐབས་འདིར་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཐབས་ཇུས་འདྲ་མིན་བཏིང་བ་དང་དབང་ཤེད་ཆེན་པོའི་སྒོ་ནས། རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གླེང་དུ་མ་བཅུག་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་ལ་གནོད་སྐྱོན་དོ་ཕོག་མངོན་གསལ་དོད་པོའི་སྒོ་ནས་བཏང་དང་གཏོང་བཞིན་པ་འདིར། རྒྱལ་ཁབ་གཞན་ཁག་ཚོས་གདོང་ལེན་མ་བྱས་པར་དེ་མུར་ལུས་པ་ཡིན་ན་ནི། དེ་ནི་ཉེན་ཚབས་ཆེ་བའི་གནས་སྟངས་ཤིག་ཡིན་པར་སོང་། དེའི་ཐད་འཛམ་གླིང་ནང་རང་དབང་དང་དམངས་གཙོར་དོན་གཉེར་བྱེད་མཁན་ཚོས་ཡིད་གཟབ་བྱེད་དགོས་ཀྱི་འདུག་ཅེས་གཞེན་སྐུལ་ཀྱང་བྱས་འདུག། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་ཨན་པང་བཟོ་ཚོང་ཁང་གསར་འཛུགས་པ་སྟེ། ཚོང་པ་མིང་གྲགས་ཅན་ཝུའུ་ཞའོ་ཧོ་ལ། རང་གི་བཟོ་ཚོང་ཁང་དེར་མ་རྩ་འཛུགས་མཁན་ཚོའི་ལག་ནས་རྒྱ་སྒོར་དུང་ཕྱུར་652གཡོ་ལེན་བྱས་པའི་ནག་ཉེས་བཙུགས་ཡོད་རུང་། སྤྱི་ཚེས་28ཀྱི་ཉིན་ཝུའུ་ཞའོ་ཧོ་ཡིས་མ་རྩ་འཛུགས་མཁན་ཚོའི་ལག་ནས་དངུལ་སྒོར་དེ་འདྲ་ཕོན་ཆེན་གཡོ་ལེན་བྱས་ཡོད་པ་ངོས་ལེན་བྱས་མེད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་ཨན་པང་ཅེས་པའི་བཟོ་ཚོང་ཁང་ཆེ་གྲས་གསར་འཛུགས་གནང་མཁན་གྱི་ཚོང་པ་མིང་གྲགས་ཅན་ཝུའུ་ཞའོ་ཧུའེ་ལ། བཟོ་ཚོང་ཁང་ལ་མ་རྩ་གཏོང་མཁན་དག་གི་ས་ནས་རྒྱ་སྒོར་དུང་ཕྱུར་652གཡོ་ལེན་བྱས་ཡོད་པའི་ཉེས་སྐྱོན་བཀལ་ཡོད་ན་ཡང་། ཁ་སང་ཕྱི་ཚེས་28ཉིན་ཝུའུ་ཞའོ་ཧུའེ་ཡིས་མ་རྩ་འཇོག་མཁན་དག་གི་ས་ནས་དངུལ་དེ་འདྲའི་མང་པོ་ཞིག་བླངས་ཡོད་པ་ཁས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག། ཉེ་ཆར་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོའི་ཝེ་པོ་ཞེས་པའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དུ་གཞུང་འབྲེལ་གྱིས་འཁོད་པའི་གནས་ཚུལ་ལྟར་ན། རྒྱ་ནག་གི་ཞིབ་བཤེར་ཚན་པས་ཨན་པང་ཉེན་སྲུང་བཟོ་ཚོང་ཁང་འཛུགས་གཉེར་བྱེད་མཁན་ཝུའུ་ཞའོ་ཧུའེ་ཡིས་དངུལ་གྱི་ཐོ་ཡིག་རྫུན་བཟོ་དང་དྲིལ་སྒྲོག་རྫུན་མའི་རིགས་སྤེལ་བའི་གཡོ་ཐབས་སྤྱད་དེ། བཟོ་ཚོང་ཁང་ལ་མ་རྩ་གཏོང་མཁན་གྱི་ས་ནས་ཁྲིམས་འགལ་གྱིས་མ་དངུལ་བསྡུས་ཡོད་པ་དང་། དེར་མ་ཟད་ཝུའུ་ཞའོ་ཧུའེ་ལ་གོ་གནས་བཙན་བཟུང་བྱས་པའི་ཉེས་པ་ཡང་ཡོད་པར་བརྗོད་དེ། གལ་ཏེ་ཁོ་ལ་བཏགས་པའི་ཉེས་མིང་འདི་དག་དོན་དངོས་ཡིན་ཚེ། ཁོ་ལ་ཚེ་བཙོན་གྱི་ཉེས་ཆད་འབབ་པར་བརྗོད་འདུག། ན་ནིང་སྤྱི་ལོ་2017ལོའི་ཟླ་6པའི་ཚེས་14ཉིན། ཨན་པང་བཟོ་ཚོང་ཁང་གི་གཞུང་འབྲེལ་དྲ་ཚིགས་ཀྱི་ངོས་སུ། བཟོ་ཚོང་ཁང་གི་འགན་འཛིན་ཝུའུ་ཞའོ་ཧུའེ་མི་སྒེར་གྱི་གནས་ཚུལ་ཞིག་གི་དབང་གིས་མུ་མཐུད་དུ་བཟོ་ཚོང་ཁང་གི་ལས་འགན་འཁུར་ཐུབ་ཀྱི་མེད་པའི་གནས་ཚུལ་འཁོད་ཡོད་མོད། ཨ་རིའི་ནིའུ་ཡོག་དུས་བབ་སུ་གནས་ཚུལ་འཁོད་པ་ལྟར་ན། སྐབས་དེར་ཝུའུ་ཞའོ་ཧུའེ་པེ་ཅིང་གི་ཉེན་རྟོག་པས་འཛིན་བཟུང་བྱས་རྗེས། ཧྲང་ཧའེ་ཡི་ཉེན་རྟོག་པར་རྩིས་སྤྲད་ནས་སྟངས་འཛིན་བྱེད་བཞིན་པ་དང་། ཨན་པང་བཟོ་ཚོང་ཁང་གི་འགན་འཛིན་མི་སྣ་གཞན་པ་མང་པོ་ཞིག་ཀྱང་སྐབས་དེར་འཛིན་བཟུང་བྱས་ནས་ཧྲང་ཧའེ་རུ་བཀག་ཉར་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། སྤྱི་ལོ་2018ལོའི་ཟླ་2པའི་ཚེས་23ཉིན། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་མི་དམངས་ཞིབ་དཔྱོད་ཁང་ནས་དངུལ་གཡོ་ལེན་བྱས་པ་དང་། དབང་ཆ་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཝུའུ་ཞའོ་ཧུའེ་ལ་གཞུང་འབྲེལ་ཞུ་གཏུག་བྱས་ཤིང་། ཉིན་དེ་ནས་བཟུང་ཨན་པང་བཟོ་ཚོང་ཁང་གི་བདག་གཉེར་གྱི་འགན་དེ་ཡང་ལོ་1གི་རིང་ལ་རྒྱ་ནག་དབུས་གཞུང་ཉེན་སྲུང་ལྟ་རྟོག་བདག་གཉེར་ལྷན་ཚོགས་ཀྱིས་འགན་འཁུར་རྒྱུ་ཐག་གཅོད་བྱས་ཤིང་། ཁ་སང་སྤྱི་ཟླ་3པའི་ཚེས་28ཉིན་ཧྲང་ཧའེ་རུ་ཡོངས་བསྒྲགས་ཀྱི་ཁྲིམས་ར་འཚོགས་ནས། ཝུའུ་ཞའོ་ཧུའེ་ནས་དངུལ་གྱི་མ་རྩ་གཡོ་ལེན་བྱས་པ་དང་། དབང་ཆ་བཙན་བཟུང་བྱས་པའི་ཉེས་མིང་བཏགས་ཡོད་པ་དང་། ཁྲིམས་ཁང་གི་གསལ་བསྒྲགས་ཡི་གེ་ལྟར་ན། ཝུའུ་ཞའོ་ཧུའེ་ཡིས་ཁོས་ཁྲིམས་ལུགས་ཤེས་ཀྱི་མེད་པས་ཁོ་ལ་ཉེས་འགེལ་བྱས་པ་འདི་དག་ཁྲིམས་འགལ་ཡིན་པ་ཤེས་ཀྱི་མེད་ཅེས་ཀྱང་བརྗོད་ཡོད་པར་འཁོད་འདུག་ཅིང་། ཝུའུ་ཞའོ་ཧུའེ་ཡི་ཁྲིམས་རྩོད་པར་གསར་འགོད་པས་འབྲེལ་བ་བྱེད་ཐུབ་ཀྱི་མེད་པ་རེད། ཝུའུ་ཞའོ་ཧུའེ་ནི་སྔོན་ཆད་རླངས་འཁོར་ཚོང་འགྲེམས་དྲིལ་སྒྲོག་བྱེད་མཁན་ཞིག་ཡིན་པ་དང་། རྗེས་སུ་རྒྱ་ནག་གི་སྲིད་འཛིན་འདས་པོ་ཏེང་ཞའོ་ཕིང་གི་ཚ་མོ་ཞིག་དང་ཆང་ས་བརྒྱབ་ཡོད་ཅིང་། སྤྱི་ལོ་2008ལོའི་རྒྱ་ནག་གི་དངུལ་རྩའི་ཉམས་ཉེན་གྱི་རྗེས་ལ། རྒྱ་ནག་ཏུ་དངུལ་ཁང་ནས་དངུལ་མང་པོ་གཡོར་རྒྱུའི་དུས་སྐབས་ཤིག་སླེབས་པ་དང་བསྟུན་ནས། ཝུའུ་ཞའོ་ཧུའེ་ཡིས་ཀྱང་རྒྱ་ནག་གཞུང་གི་དངུལ་ཁང་ནས་སྐྱེད་ཀ་དམའ་བའི་བུ་ལོན་མང་པོ་བླངས་ཏེ། ཕྱིའི་རྒྱལ་ཁབ་ཁག་ཏུ་མགྲོན་ཁང་དང་གློག་བརྙན་ཁང་། རྐང་གྲུག་རྩེ་ས་སོགས་མང་པོ་གཉེར་བ་དང་། རྗེས་སུ་རྒྱ་ནག་ནང་གི་ཉེན་སྲུང་བཟོ་ཚོང་ཁང་ཆེ་ཤོས་ཏེ་ཨན་པང་ཉེན་སྲུང་བཟོ་ཚོང་ཁང་འཛུགས་གཉེར་བྱས་པ་རེད། འདི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ཐའེ་ཝན་གྱི་གློག་བརྙན་ཞིག་སྐམ་ས་ཆེན་མོར་འགྲེམས་སྤེལ་བྱ་རྒྱུ་བཀག་འགོག་བྱས་ཡོད་ཅིང་། ཐའེ་ཝན་གྱི་འབྲེལ་ཡོད་ལས་སྣེ་ཚོས་རྒྱ་ནག་གཞུང་གིས་རིག་གཞུང་དང་སྒྱུ་རྩལ་གཉིས་ཆབ་སྲིད་དང་མཉམ་བསྲེས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་ཡོད་པའི་སྐོར། ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་སྲིད་གཞུང་གིས་རྒྱ་ནག་གིས་ཐའེ་ཝན་གྱི་གློག་བརྙན་ཞིག་རྒྱ་ནག་ནང་གཏོང་རྒྱུ་བཀག་འགོག་བྱས་ཡོད་པ་དེ་ཡིས། པེ་ཅིན་སྲིད་གཞུང་གིས་ཁ་ནས་བཤད་པ་དང་ལག་ལེན་བསྟར་བ་གཉིས་གཅིག་པ་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་དེ་རིང་གནས་ཚུལ་སྤེལ་དོན་ལྟར་ན། Missing Journey ཟེར་བའི་གློག་བརྙན་དེའི་ནང་གི་འཁྲབ་སྟོན་པ་གཙོ་བོ་ལོ་རེན་ཁོ་ཟེར་བ་དེ་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་དེ་ཡི་རྒྱུ་མཚན་གྱིས་རྒྱ་ནག་ནང་གློག་བརྙན་དེ་བཀག་འགོག་བྱས་ཡོད་པ་འབྲེལ་ཡོད་མི་སྣ་ཡིས་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་གནས་ཚུལ་འདི་རྒྱ་ནག་གཞུང་གིས་ཐའེ་ཝན་གྱི་གློག་བརྙན་དང་གཟུགས་མཐོང་བརྙན་འཕྲིན་དེབ་ཅན་རྒྱ་ནག་གི་ཁྲོམ་རའི་ནང་གཏོང་རྒྱུའི་སྒོ་མོ་ཆེ་རུ་འཚོལ་རྒྱུའི་སྲིད་ཇུས་གསལ་བསྒྲགས་བྱས་ནས་ཟླ་བ་གཅིག་གི་རྗེས་སུ་བྱུང་བའི་གནས་ཚུལ་ཞིག་ཡིན་པ་རེད། ཐའེ་ཝན་གྱིས་རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་མཁན་གྱི་ཆེས་མཐོའི་ལས་ཁུངས་སྐམ་སའི་གནད་དོན་གྱི་ལས་འཛིན་ལྷན་ཁང་ཟེར་བ་དེ་ཡིས་དེ་རིང་གཟའ་ཕུར་བུ་ཉིན་པེ་ཅིན་སྲིད་གཞུང་གིས་ཆབ་སྲིད་ཀྱི་དགོས་པའི་དབང་གིས་ཕྱོགས་གཉིས་བར་གྱི་གྲོས་མཐུན་རྩིས་མེད་བྱེད་རྒྱུ་ཡོད་པའི་སྐྱོན་བརྗོད་བྱས་འདུག། ལས་འཛིན་ལྷན་ཁང་དེས་སྤེལ་བའི་ཁྱབ་བསྒྲགས་ནང་ལ། འདི་ནི་རྒྱ་ནག་སྐམ་ས་ཡི་ཁ་དན་ཚིག་ལ་མི་གནས་པའི་དཔེ་མཚོན་གཅིག་རེད་ཅེས་བརྗོད་ནས་འདི་ལྟ་བུའི་བྱ་བ་ཡང་ཡང་ཡོང་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། Missing Journey ཟེར་བའི་གློག་བརྙན་དེ་ཕྱི་ལོ་2017ལོར་ཐའེ་ཝན་གྱིས་བཟོས་པའི་གློག་བརྙན་ཞིག་ཡིན་པ་དང་། དེའི་ནང་རོགས་པ་མེད་པའི་མི་གསུམ་སྟེ། ཨ་ཕོ་ནེ་ཙོ་དང་བྱ་རིགས་མང་པོ་རང་གི་སྡོད་ཁང་ནང་གསོ་སྐྱོང་བྱེད་མཁན་གྱི་བུ་མོ་ལོ་ཆུང་ཞིག་དང་། དབང་པོ་ལ་སྐྱོན་ཡོད་པའི་བུ་ཞིག། ངོ་ཚ་ཆེ་བའི་ལག་རྩལ་བ་ཞིག་བཅས་གསུམ་དང་། ཉིན་ཞིག་བུ་མོ་དེ་ཡིས་ཨ་ཕོ་ནེ་ཙོ་ཞིག་བོར་བརླག་སོང་བའི་སྐོར་གྱི་གློག་བརྙན་ཞིག་ཡིན་པ་རེད། 好像是。哥哥不在，但是那条路还在。 你开口闭口都是钱，你懂什么叫爱啊？ 所以你觉得他在那个瞬间是动的吗？ 不动的。 རྒྱ་ནག་ནས་ཡོད་པའི་Missing Journey ཟེར་བའི་གློག་བརྙན་དེ་ཡི་འཁྲབ་སྟོན་མཛད་མཁན་China Film Co ཟེར་བ་དེས་བརྗོད་པ་ལྟར་ན། གློག་བརྙན་དེ་ཐོག་མར་རྒྱ་ནག་ནང་སྤྱི་ཟླ་4པའི་ཚེས་14ཉིན་གཏོང་འགོ་བཙུགས་རྒྱུའི་འཆར་གཞི་ཡོད་པ་དང་། བར་ལམ་གཟའ་ཟླ་བ་ཉིན་རྒྱ་ནག་གི་གཞུང་འབྲེལ་མི་སྣ་ཡིས་གློག་བརྙན་དེ་གཏོང་རྒྱུ་བཀག་འགོག་བྱེད་དགོས་པའི་བཀའ་རྒྱ་བཏང་བ་ཞིག་ཡིན་པ་རེད། འོན་ཀྱང་དེའི་རྒྱུ་མཚན་ཅི་ཡིན་པ་གསལ་བཤད་གང་ཡང་བྱས་མེད་པར་གོང་ཞུས་གློག་བརྙན་འགྲེམས་སྤེལ་བྱེད་མཁན་གྱིས་བརྗོད་ཡོད་པ་རེད། དེ་རིང་རྒྱ་ནག་གཞུང་གིས་གཉེར་བའི་གོ་ལའི་དུས་བབ་ཀྱིས་ཀྱང་གློག་བརྙན་དེ་རྒྱ་ནག་ནང་བཀག་འགོག་བྱས་ཡོད་པའི་གནས་ཚུལ་སྤེལ་འདུག་ལ། རྒྱ་ནག་གཞུང་གི་ཐག་གཅོད་དེ་ལ་རྒྱ་ནག་ནང་ལོགས་ཀྱི་དྲ་རྒྱ་ཡི་ཐོག་ལ་བསམ་ཚུལ་འབྲི་མཁན་གྱིས་རྒྱབ་སྐྱོར་བྱེད་བཞིན་ཡོད་ཚུལ་ཀྱང་བཀོད་ཡོད་པ་རེད། དེ་བཞིན་དུ་ཐའེ་པེ་ཊའེམ་སི་གསར་འགྱུར་གྱིས་དེ་རིང་གནས་ཚུལ་སྤེལ་དོན་ལྟར་ན། ཐེངས་འདིའི་གནས་ཚུལ་འདི་བར་ལམ་དྲ་རྒྱའི་ཐོག་ལ་གློག་བརྙན་འཁྲབ་སྟོན་པ་ལོ་རེན་སི་ཀོ་ཟེར་བ་ཡིས་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གསར་འགྱུར་ཞིག་ཐོན་ཡོད་པ་དེའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། གསར་འགྱུར་དེའི་འགོ་བརྗོད་ལ། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་འཁྲབ་སྟོན་པ་ལོ་རེན་ཀོ་སྤྱི་ཟླ་4པའི་ཚེས་13ཉིན་གཏོང་རྒྱུའི་གློག་བརྙན་ནང་ཡོད་རེད། ཁྱོད་ཀྱིས་གློག་བརྙན་དེ་གཏོང་འཇུག་རྒྱུ་ཡིན་ནམ་ཞེས་དྲིས་ཡོད་པ་རེད། འོན་ཀྱང་གསར་འགྱུར་དེ་སུ་ཡིས་བྲིས་པ་ཡིན་པའི་གོང་གི་གསར་འགྱུར་གྱིས་འགྲེལ་བརྗོད་བྱས་མི་འདུག། གསར་འགྱུར་གྱི་རྩོམ་ཡིག་དེའི་ནང་སྐུ་ཞབས་ཁོང་ནི་སྤྱི་ལོ་2014་ལོར་ཉི་མ་མེ་ཏོག་ཟེར་བའི་ལས་འགུལ་ནང་ཞུགས་མྱོང་བའི་སྐྱོན་བརྗོད་མཛད་པ་དང་། དེ་བཞིན་ཁོང་གིས་ཐའེ་ཝན་རང་བཙན་མི་འདོད་མཁན་གྱི་གོ་མིན་ཏང་ཚོགས་པ་ལ་སྤྱི་དམངས་ཀྱི་མདུན་དུ་སྐྱོན་བརྗོད་བྱས་ཡོད་པ་སོགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། ཐའེ་ཝན་གྱི་རྒྱ་ནག་སྐམ་ས་ཡི་གནད་དོན་ཐད་ཀྱི་ལས་འཛིན་ལྷན་ཁང་གིས། པེ་ཅིན་སྲིད་གཞུང་གིས་རིག་གཞུང་དང་སྒྱུ་རྩལ་གྱི་གནད་དོན་དེ་ཆབ་སྲིད་དང་མཉམ་དུ་བསྲེ་མི་ཉན་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་ཁོང་ཚོས་སྤེལ་བའི་གནས་ཚུལ་ལུང་འདྲེན་བྱས་པའི་ནང་ལ། ཁོང་ཚོ་ཡིས་ཕྱོགས་གཉིས་བར་གྱི་རིག་གཞུང་དང་འཁྲབ་སྟོན་བརྗེ་རེས་ཀྱི་བྱ་བའི་ནང་ལ་སྲིད་ཀྱི་གནད་དོན་འཁྱེར་ཡོང་རྒྱུ་ཡོད་མ་རེད། དེ་བཞིན་རིག་གཞུང་དང་སྒྱུ་རྩལ་གྱི་འཁྲབ་སྟོན་ལ་གུས་བརྩི་བྱེད་དགོས་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་ཡུལ་དེའི་སྲིད་གཞུང་དང་ལངས་ཕྱོགས་མི་མཐུན་མཁན་གྱི་ཕྱིའི་རྒྱལ་ཁབ་ཀྱི་གློག་བརྙན་འཁྲབ་སྟོན་པ་ལ་གནོན་ཤུགས་སྤྲོད་པའི་ལས་དོན་སྔོན་མ་ནས་བྱེད་ཀྱི་ཡོད་པ་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་པ་རི་ཆར་གྷེར་ལགས་ཀྱིས་བརྗོད་མྱོང་ཡོད་པ་ཞིག་རེད། ཁོང་གིས་བརྗོད་པ་ལྟར་ན། ཨ་མི་རི་ཀའི་ནང་གློག་བརྙན་བཟོ་ཚོང་ཁང་ཁག་གིས་རྒྱ་ནག་ནང་གློག་བརྙན་ཚོང་འགྲེམས་བྱེད་རྒྱུ་ལ་གནོད་པ་མི་ཡོང་བའི་ཆེད་དུ། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེར་ལ་ད་སྐབས་གློག་བརྙན་ཆེ་ཁག་ནང་ལ་འཁྲབ་རྒྱུའི་གོ་སྐབས་སྤྲོད་ཀྱི་མེད་པ་རེད། དེ་ལྟར་ན་ཡང་། རྒྱ་ནག་གིས་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་ནང་ལ་རྒྱ་ནག་གི་འཁྲབ་སྟོན་པར་གོ་སྐབས་མང་དུ་སྤྲོད་དགོས་པར་འདོད་ཚུལ་གཏོང་གི་ཡོད་པ་རེད། སྤྱི་ལོ་2017་ལོའི་སྤྱི་ཟླ་11་པའི་ཚེས་30་ཉིན་རྒྱ་ནག་ཉིན་རེའི་ཚགས་པར་གྱིས་དབྱིན་ཡིག་ཐོག་སྤེལ་བའི་བསྒྲགས་གཏམ་ཐོག་རྒྱ་ནག་མི་མང་ནང་ལྟ་མཁན་མང་དུ་གཏོང་བའི་ཆེད་དུ་ཨ་རྒྱ་གཉིས་བར་མཉམ་ལས་བྱས་ནས་ཧོ་ལི་ཝུད་ཡི་ནང་ལ་རྒྱ་ནག་གི་འཁྲབ་སྟོན་པར་དམིགས་བསལ་གྱི་གོ་སྐབས་སྤྲོད་དགོས་པ་ཞིག་རེད་བྲིས་འདུག་འོན་ཀྱང་Wall Street Journal་ཚགས་པར་གྱིས་གནས་ཚུལ་སྤེལ་དོན་ལྟར་ན། སྤྱིར་ཨ་མི་རི་ཀའི་ཧོ་ལི་ཝུད་ནང་ལ་རྒྱ་ནག་གི་གློག་བརྙན་འཁྲབ་མཁན་མང་དུ་བཅུག་རྒྱུའི་གནོན་ཤུགས་ཆེན་པོ་ཕོག་བཞིན་ཡོད་ན་ཡང་། ཞིབ་འཇུག་བྱས་པའི་བརྒྱུད་ནས་ཤེས་རྟོགས་བྱུང་བ་ལྟར་ན། རྒྱ་མིའི་གློག་བརྙན་འཁྲབ་སྟོན་པ་ཡོད་པ་ཙམ་གྱིས་ཨ་རིའི་གློག་བརྙན་ནང་རྒྱ་ནག་ཡིན། དེ་འདྲའི་ངོ་སྤྲོད་ཞིག་གནང་བ་དང་། ཨ་ནི་ད་འདི་རླུང་འཕྲིན་གྱི་བརྒྱུད་ནས་འདི་གསན་མཁན་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐོག་མ་དེ་ད་འདི་ངོ་སྤྲོད་ཐུང་ཐུང་ཞིག་བྱས་ན། ཉེ་རང་གིས་གསུངས་བྱུང་། དེ་སྤྱིར་བཏང་མང་ཆེ་དཔེ་མ་སྲིད་ཏག་ཏག་གནས་ཀྱི་འདུག་ཡིན་ནའི་འདིའི་བར་བརྗོད་བྱ་མ་སོང་གཅིག་གཉིས་ཅིག་ཅིག་ཡང་མ་དེ་གསལ་པོ་མི་འདུག་འདི་ངས་ཅིག་ཞུས་ན་ཞུ་བའི་གི་ད་གོ་སྐབས་ཤིག་གནང་རོགས་ཞེས་ཞུས། ཐོག་མ་དེར་བ། རེད་རེད། ཡིན་ད་ཡིན། འདི་ཡང་ག་ཅི་ན་འདི་མི་མང་པོ་ཅིག་གསན་བསྡད་ཡོད། འདི་འདྲའི་བར་དེ་ཡང་མ་ནོར་ན་ཡང་ གཞུག་མ་དེ་ཡང་ཁོ་ཏག་ཏག་བསྡད་ཀྱི་མ་རེད་བ། རེད་རེད། དེ་དུས་ད་ལྟ་གཙོ་བོ་གཅིག་འདི་རེད། ད་འདི་ངེད་ཀྱི་ད་དྲན་པ་ནང་ལ་ད་འདི་དངོས་བྱུང་གི་ལོ་རྒྱུས་ད་ཌོ་ཀུ་མེན་ཊ་རི་ཕིལམ་འདི་2006ལ་རྡ་རམ་ས་ལ་ང་རང་གིས་བཟོས་པ་ཡིན། ཨ་ནི་འདི་བཟོ་ཡ་གི་འདི་བརྗོད་བྱ་ཞུ་དགོས་རེད་བ། ད་བརྗོད་བྱ་འདི་གཙོ་བོ་འདི་ཨ་ནི་རྡ་རམ་ས་ལ་འཁྱམ་ཁྱི་འདི་ག་རེད། ཁོང་ཚོ་འདི་འཁྱམ་ཁྱི་འདི་ཚོ་སྐོར་དེ་མ་རེད་ན་ཚ། འདི་བརྗོད་བྱ་གཙོ་བོ་འདི་འདི་རེད། རྡ་རམ་ས་ལ་ལ་ད་ཐུང་ཐུང་ཅིག་ལ་ཞུ། རྡ་རམ་ས་ལ་ལ་ད་ང་ཚོའི་བོད་པའི་ཨ་ནེ་ཅིག་ཡོད་རེད། ཨ་ནེ་བསོད་ནམས། ཨ་ནེ་མོ་རང་ད་འདི་རྡ་རམ་ས་ལ་ལ་ཁྱི་མང་པོ་ཅིག་སྐབས་ལོ་མང་པོ་ཅིག་ལོ་30སོ་གྲངས་བྱུང་གི་ད་གནས་སྟངས་དཔེ་མ་སྲིད་སྐྱོ་བོ་ཡོད་དུས་མོ་རང་གི་སྙིང་རྗེ་སྐྱེས་བྱས། ཨ་ནི་ཁ་ལག་ནང་ནས་ཁ་ལག་བཟོས་བྱས་དེ་འདྲས་ཁ་ལག་སྤྲད་ཀྱི་སྤྲད་ཀྱི་ལོ་དང་དུས་ཚོད་དེ་འདྲས་ཅིག་མང་པོ་ཅིག་འགོར་བ་བརྒྱབ་དུས་མོ་རང་གི་ཁྱི་དེ་ཚོའི་གི་ད་སྤྱིར་བཏང་ཨ་ནི་རེད། དེ་ནས་ཁྱི་དེ་ཚོ་གི་ཨ་མ་གི་དེ་འདྲས་དེ་བཞིན་ཆགས་བྱས། ཨ་ནི་ཁྱི་དེ་ཚོ་གི་ད་ཨ་མ་འདྲ་བོ་ཆགས་བྱས། མོ་རང་གི་ད་ཅིག་གི་མི་ཚེ་གང་ཚ་དེ་འདྲས་ཅིག་ལ་འཚོ་བ་ག་ཚོད་མི་ཚེ་གང་ཚ་ཁོ་རང་གི་ཆེད་དུ་ད་དེ་དུས་ཚོད་སྐྱེལ་བྱས། ཁྱི་གི་ཨ་མ་འདྲ་བོ་ཆགས་བྱས། གློག་བརྙན་དེ་མིང་ལ་ཁྱི་ཨ་ནེ་ལབ་ཀྱི་རེད། འདི་རེད་དུས་འདི་འདྲས་ཅིག་སྐོར་འདི་འདྲས་ཅིག་ཨ་ནི་ཡིན་ན་ཡང་ནི་འདི་ལོ་2007། གལ་སྲིད་ངས་ད་འདི་ལོ་མང་པོ་འགྲོ་ས་རེད། གལ་སྲིད་ནོར་མེད་ན་2007ལ་འདི་རྒྱ་གར་གྱི་འདི་གློག་བརྙན་གྱི་དུས་སྟོན་ཅིག་སྐབས་ལ་འདི་ལ་ད་གློག་བརྙན་རྩེ་ཕུད་ཀྱི་འདི་ད་འོས་གཞི་གསུང་དགོས་རེད་བ། འོས་གཞི་དེ་འདྲས་ཅིག་ནང་སླེབས་པ་རེད། སྤྱིར་བཏང་བྱ་དགའ་དམིགས་བསལ་གང་ཐོབ་ཡོད་མ་རེད་ལ། ཨ་ལས་ལས། འོས་གཞི་ཅིག་ནོ་མི་ནེ་ཤན་ལ་སླེབས་པ་རེད། ཌོ་ཀུ་མེན་ཊ་རི་གི་ནོ་མི་ནེ་ཤན་ལ། འདི་འདྲས་ཅིག་རེད། ཨ་ནི་ད་ལྟ་སྐབས་སུ་བབས་པའི་ད་ལྟ་Five Euro Dream ད་འདི་ཕིལམ་འདི་ད་ང་ཚོ་བོད་སྐད་ནང་ཞུ་ན་ཡུལ་སྐོར་ལྔ་གི་རྨི་ལམ་ནང་ནས་བོད་ཡིག་ནང་ངས་ཇི་ལྟར་ཕྱིན་བཞག་ཡོད། ད་ལྟ་གློག་བརྙན་འདི་གི་མིང་ཞུ་དགོས་ར། འདི་གློག་བརྙན་འདི་ད་ལྟ་ཁ་སང་སྔོན་མ་དང་མ་འདྲ་བ་འདི་ཕིག་ཤན་ཕིལམ་རེད། འདི་ན་འཁྲབ་བྱེད་འདི་ཚོ་སྐྱོར་ནི་རེད། ལྟད་མོ་འདི། ཨ་ནི་ལྟད་མོ་འདི་འཁྲབ་ཀྱི་བཟོས་ཀྱི་འདི་གི་རིང་ཐུང་འདི་སྐར་མ་35ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྟད་མོ་འདི་སྤྱིར་བཏང་འདི་གི་བརྗོད་བྱ་གཙོ་བོ་འདི་འདི་གཞོན་སྐྱེས་ཀྱི་བརྩེ་དུང་སྐོར་ལ་འདི་བརྗོད་བྱ་གཙོ་བོ་འདི་ད་འདི་རེད་ལ། ཨ་ལས། གཞོན་སྐྱེས་ཀྱི་བརྩེ་དུང་སྐོར་ལ། རེད། སྤྱིར་བཏང་གཞོན་སྐྱེས་ཀྱི་བརྩེ་དུང་དང་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་འདི་ཅིག་གི་བསམ་ཚུལ་ག་འདྲས་སེ་བསམ་འཆར་ཅིག་སྤྱི་ཚོགས་ནང་བསམ་ཚུལ་ག་འདྲས་འདྲ་བོ་ཆགས་བསྡད་ཡོད་མེད་གཙོ་བོ་འདི་བརྩེ་དུང་གི་སྐོར་ལ་རེད། སྒྲུང་འདི་གི་བརྗོད་བྱ་གཙོ་བོ་འདི་སྤྱིར་བཏང་ཞུས་པ་འདྲ་བྱས་ན་པེ་རིས་ནང་ལོགས་ལ་བོད་པའི་གི་ད་ཁྱིམ་ཚང་གཅིག་ད་པཱ་ལགས་ཨ་མ་ལགས་བྱས་ན་བུ་གཅིག་ཡོད་རེད། བུ་གཅིག་ཡོད་རེད། ཨ་ནི་ཁོ་རང་ཚོ་པེ་རིས་ནང་ལོགས་ལ་སྤྱིར་བཏང་ཧྥ་རན་སི་ནང་བཞུགས་བྱས་ནས་པེ་རིས་ནང་ཉི་མ་གཅིག་འཆམ་འཆམ་སླེབས་པའི་སྐབས་ལ་ལམ་ཁ་ལ་དེ་འདྲས་ཅིག་འགྲོ་བའི་གི་དུས་ཚོད་ཅིག་སྐབས་ལ་ཨ་ནི་ལག་པ་ལ་ལག་པའི་གི་ད་དེ་ཉིད་ད་ལག་པ་ལ་ཚུགས་ལག་པ་ཐིག་དེ་འདྲས་ཅིག་ ལྟ་ལག་རིས་ལྟ་མཁན། ལམ་ཁ་ལ་མི་ཞིག་ཐུག་བྱས། ད་སྔོན་ང་ཚོ་ན་ད་ང་ཚོ་སྔོན་བརྡ་ལབ་ཀྱི་རེད། མངོན་ཤེས་ལབ་ཀྱི་དེ་འདྲས་ཅིག་ད་ཐུག་མཁན་མི་ཅིག་གིས་ཐུག་བྱས། ཨ་ནི་ནང་གི་ད་ཨ་མ་ལགས་ལ་ནས་ད་སྐྱེ་དམན་བུད་མེད་མོ་རང་གིས་དེ་འདྲས་ཅིག་ག་ལབ་དགོས་རེད། ཅིག་ག་འདྲས་འདྲ་བོ་ཅིག་འདི་ལྟ་ཙང་ག་འདྲས་འདྲ་བོ་ཅིག་ཡོད་ན་ནམ་སྐད་ཆ་དྲིས་བྱས། ཨ་ནི་འདི་ལག་པ་ལྟ་མཁན་ཁོ་རང་གིས་འགྲེལ་བཤད་རྒྱག་བྱས། འདི་ལག་པ་འདི་གི་ལྟ་བ་དེ་བྱས་ན་ཁྱེད་རང་གི་འདས་པའི་ལོ་རྒྱུས་དང་མ་འོངས་པའི་ལོ་རྒྱུས་དེ་འདྲས་ཅིག་ཁྱེད་རང་གིས་བཤད་ཡ་གི་ནི་ཅིག་དེ་འདྲས་ཅིག་གོ་སྐབས་ཅིག་ཡོད་རེད། ཨ་ནི་གལ་སྲིད་ལྟ་བ་དེ་བྱས་ན་ཨ་ནི་འདི་གི་རིན་པ་དེ་སྒོར་མོ་5རེད། 5་ཡུ་རོ་རེད། འདི་འདྲས་ཅིག་ལབ་ཀྱི་རེད། འདི་ལབ་དུས་བུད་མེད་མོ་རང་འདི་འདྲས་ཅིག་གི་ད་ག་ལབ་དགོས་རེད། ཅིག་གི་འདི་འདྲའི་འདོད་པ་འདྲ་བོ་ཅིག་སྐྱེས་ཅིག་འདས་པའི་མ་འོངས་པ་ག་འདྲས་ཆགས་ས་རེད། ངས་འདི་སྐབས་སུ་བབས་པའི་འདི་ཁྱོ་ག་འདི་བཟའ་ཟླ་འདི་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདས་པའི་ལོ་རྒྱུས་ནང་ག་འདྲས་ཆགས་འདི་འདྲས་ལྟ་བའི་སྒང་ལ་མོ་རང་གི་སྔོན་མ་དེ་འདྲས་ཅིག་མ་བསམ་རྒྱུ་དང་དེ་འདྲས་ཅིག་མ་དྲན་རྒྱུ་དེ་འདྲས་ཅིག་མི་ཚེ་གི་འདི་ལོ་རྒྱུས་ཁ་ཤས་མོ་རང་གིས་དེ་འདྲས་ཅིག་མཐོང་གི་རེད། ཨ་ནི་དེ་འདྲས་ཅིག་མཐོང་བའི་སྒང་ལ་དཔེ་གཙོ་བོ་བརྗོད་བྱ་ད་དེ་ཐུང་ཐུང་ཅིག་ཞུས་ན་དེ་འདྲས་ཅིག་རེད་ལ། ཨ་ནི་ད་དེ་ཁྱེད་རང་གིས་ཕ་གིར་ཐོག་མར་འདོན་སྤེལ་གནང་དུས་ཙམ་པ་ཨ་ནི་ལྟ་མཁན་སུ་ཡོད། ད་བོད་པ་རེད་པས་མང་ཆེ་བ། རེད་ལ། ད་དེ་གློག་བརྙན་འདི་དེ་དང་ད་དེ་དབུ་འབྱེད་ཞུ་དགོས་རེད། འདི་ཐེངས་མ་དང་པོ་དེ་མདང་དགོང་བཏོན་པ་རེད། ཨ་ནི་མདང་དགོང་བཏོན་ས་དེ་དེ་དང་འདི་རེད་ད། ཧྥ་རན་སི་གི་ཞུ་བ་ད་པེ་རིས་གི་ཧྥ་རན་སི་གི་རྒྱལ་ས་ད་པེ་རིས་གི་ནང་ལོགས་ལ་ཨ་ནི་ཨི་ནལ་ཀོ་ཞུ་བ་སློབ་གྲྭ་ཆེན་མོ་ཅིག་ཡོད་རེད། སློབ་གྲྭ་ཆེན་མོ་དེ་གི་ནང་ལོགས་ལ་འཛམ་བུ་གླིང་ལུང་པ་130གི་སྐད་ཡིག་གི་སློབ་སྦྱོང་བྱེད་ས་གི་ཨ་ནི་སློབ་གྲྭ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་སྐད་ཡིག་སློབ་གྲྭ་འདི་གི་ནང་ལ་སྐད་ཡིག་130གི་ནང་ལོགས་ལ་བོད་ཡིག་གི་སྡེ་ཚན་ཞིག་མཉམ་དུ་ཡོད་རེད། བོད་ཡིག་སྡེ་ཚན་འདི་གི་ནང་ལོགས་ལ་ལོ་རྟག་པར་རེ་བཞིན་ཁོང་ཚོས་ལོ་གཅིག་རེ་ལོ་རེ་རེ་ལ་ ཨ་ནི་བོད་ཀྱི་ཉི་མ་ལ་འདི་འདྲས་ཅིག་ཁོང་ཚོས་ཀྱི་གོ་སྒྲིག་བྱེད་ཀྱི་ཡོད་རེད། བོད་ཀྱི་ཉི་མ། བོད་ཀྱི་ཉི་མ་འདི་གི་ནང་ལོགས་ལ་ཨ་ནི་བོད་པའི་གི་འབྲེལ་བ་ཡོད་རྒྱུ་གློག་བརྙན་བྱས། ཨ་ནི་བོད་པའི་གི་ཟ་ཡའི་རིགས་བྱས། བོད་པའི་གི་འདི་འདྲ་དེབ་རེད། ཨ་ནི་བོད་པའི་གི་སྐོར་ལ་ད་གློག་བརྙན་རེད། དེ་འདྲས་བོད་པའི་གི་ཅིག་ཟ་ཡའི་རིགས་རེད། དེ་འདྲས་མང་པོ་ཅིག་ཁོང་ཚོས་ཀྱི་འདི་བྱེད་ཀྱི་ཡོད་རེད། ཁོང་ཚོ་ད་སློབ་གྲྭ་ཕྲུ་གུ་རེད། ཕྱི་ལོགས་མི་རེད། དེ་འདྲས་ཅིག་ལ་མཁྱེན་རྟོགས་ཡོང་ཡའི་ཆེད་དུ་ཅིག་གི་གོ་རྟོགས་སྤེལ་ཡའི་ཆེད་དུ་དེ་འདྲས་ཅིག་གི་ཉི་མ་རེ་རེ་གི་ཅིག་གི་ད་དུས་ཆེན་ཞུ་དགོས་རེད། དུས་ཆེན་ཞུ་དགོས་དེ་འདྲས་ཅིག་ཁོང་ཚོ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་གོ་སྐབས་ཅིག་ནང་དུས་ཆེན་དུས་ཚོད་ཅིག་གི་ནང་ལོགས་ལ་ངས་ཀྱི་འདི་ད་བརྙན་འཕྲིན་ཞུ་དགོས་ར། གློག་བརྙན་འདི་ཁོང་ཚོ་གི་དེ་འདེམས་སྒྲུག་བྱས་བྱས་དེ་འདྲས་ཅིག་བཏོན་པ་རེད། ཨ་ནི་ལྟད་མོ་འདི་སྟོན་པའི་སྐབས་ལ་ད་ལྟད་མོ་གཟིགས་མཁན་ད་གློག་བརྙན་ལྟ་ག་ཡོང་མཁན་མདང་དགོང་ཅིག་ལྟ་བའི་སྐབས་ལ་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཀྱི་འདུག་སློབ་གྲྭ་ཁོ་རང་ཚོ་གི་སློབ་གྲྭ་ཕྲུ་གུ་བྱས། ཕྱི་རྒྱལ་གྱི་སློབ་གྲྭ་ཕྲུ་གུ་བྱས། ཨ་ནི་བོད་ཡིག་སྦྱང་ཡས་གཅིག་པོ་མ་ཡིན་པ་བོད་པའི་ཐོག་ལ་ཡང་ཅིག་ཉམས་ཞིབ་བྱེད་མཁན་རེད། བོད་པའི་གི་དེ་འདྲའི་སྐོར་ལ་དེ་འདྲའི་ཅིག་དོ་སྣང་བྱེད་མཁན་ཕྱི་རྒྱལ་མི་70་དེ་གྲངས་ཅིག་ཕེབས་འདུག་ཨ་ནི་འདིའི་གི་མཉམ་དུ་ད་ང་ཚོ་ཡང་ཧྥ་རན་སི་རང་ལ་ད་བཞུགས་བསྡད་མཁན་བོད་པ་མང་པོ་ཅིག་ཡོད་རེད། བོད་པ་མང་པོ་ཅིག་ནང་70་དེ་གྲངས་ཅིག་བོད་པ་མང་པོ་70་དེ་གྲངས་ཅིག་ཡང་བོད་པ་རང་གི་ཅིག་གློག་བརྙན་ཅིག་ཡིན་དུས་ཅིག་ཡ་མཚན་པོ་འདྲ་ཅིག་ཆགས་ཅིག་ག་འདྲས་འདྲ་ཅིག་ཡིན་ན་ཟེར་འདི་འདྲས་ཅིག་ད་ག་བོད་པ་70་དེ་གྲངས་ཅིག་བསྡོམས་བྱས་ན་མི་150། ང་རང་ཚོད་དཔག་བྱས་ན་མི་150་ཙམ་གྱི་འདི་འདྲས་ཅིག་མི་གྲངས་ཤིག་ཕ་གར་སླེབས་འདུག་ཨ་ནི་འདི་འདྲས་ཅིག་སླེབས་འདུག་ད་འདི་འདྲས་ཅིག་ཡིན་དུས་ལྟད་མོ་ད་ལྟད་མོ་བཟོ་མཁན་ང་རང་ཅིག་ཡིན་དུས་སྤྱིར་བཏང་ལྟད་མོ་བཟོ་མཁན་འདི་ཡིན་དུས་བཟོ་མཁན་སུ་ཡིན་པ་དེ་བྱས་ནས་སྤྱིར་བཏང་ལྟད་མོ་འདི་སོ་སོ་གིས་ཡག་པོ་བཟོས་ཡོད་དང་ཡག་པོ་བྱུང་འདུག་ཅིག་སྤྱིར་བཏང་མི་བཟོ་མཁན་ཚང་མ་གི་སྤྱིར་བཏང་ཚོར་བ་འདི་འདྲས་ཅིག་སླེབས་པ་ཡིན་པ་དང་ཡོང་བ་ཡིན་པ་སོ་སོ་རང་བཞིན་ཆགས་བསྡད་ཀྱི་ཡོད་རེད་བ། རེད། ཨ་ནི་འདི་འདྲ་ཡིན་དུས་ཡིན་ན་ཡང་ད་ང་རང་གི་བསམ་བློ་ནང་འདི་འདྲ་ཅིག་གི་གོ་སྐབས་ཅིག་མི་མང་པོ་ཅིག་འཛོམས་པའི་གི་གོ་སྐབས་ཅིག་ཡིན་དུས་ཁོ་གལ་སྲིད་ང་ཚོ་སྤྱིར་བཏང་ཕྱི་རྒྱལ་གྱི་ལུགས་སྲོལ་ནང་ལ་ང་ཚོ་ཅིག་འོས་འཕེན་ས་ལབ་དགོས་རེད། ད་ལྟད་མོ་འདི་ཚོར་བ་ག་འདྲ་བྱུང་སོང་ལབ་ན་སྤྱིར་བཏང་ཤོག་གུ་སྤྱིར་བཏང་ལོ་རྒྱུས་ཙམ་ཡི་གེ་རིགས་ཐོག་ན་མིན་པ་ཁོ་ཤོག་གུ་ཁོ་རང་ནང་ལ་འདི་ཞུ་དགོས་པ་ག་ལ་ད་བོ་བྱེད་ས་སྐར་མ་ངེད་ཀྱི་ཤོག་གུ་འདི་འདྲ་ཅིག་བཀྲམ་ནས་བཟོས་ནས་བཀྲམ་བཞག་ཡོད། དེ་དང་སྡེ་ཚན་གསུམ་བྱས་ཤོག་གུ་འདི་ག་ཤོག་གུ་ཆུང་ཆུང་ཅིག་ག་ལ་འདི་ག་ནང་ལ་ཨ་ནི་ལྟད་མོ་འདི་སོ་སོ་གི་ཚོར་བ་ག་འདྲས་འདུག་འབྲིང་འབྲིང་འདུག་ཡག་པོ་འདུག་ཡང་དཔེ་མ་སྲིད་ཡག་པོ་འདུག་ལ། ད་ངས་ཚོ་བོད་ཡིག་ནང་ལ་འདི་འདྲས་ཅིག་བསྒྱུར་དུས་ཅུང་ལེགས་ལ་ད་ཅིག་ལེགས་ལེགས་ལས་ཆུང་བ་ད་ག་ལ་ཡག་པོ་ལས་ཆུང་བ་ད་འབྲིང་འབྲིང་འདྲ་བོ་བྱས། ཨ་ནི་ལེགས་ཅིག་བྱས། ཨ་ནི་ཤིན་ཏུ་ལེགས་ལ་འདི་འདྲའི་སྡེ་ཚན་གསུམ་ཅིག་བཀོད་བཞག་ཡོད། དེ་ངས་ལྟད་མོ་ལྟ་མཁན་ཚོ་ལ་མར་བཀྲམ་ཡོང་དུས་ད་འདི་ཁོ་མི་ལྟད་མོ་ལྟ་མཁན་ཚང་མས་ཀྱི་སོ་སོ་གི་ཚོར་བ་དེ་ཡིན་གཅིག་མིན་གཅིག་ལ་མི་འགྲེལ་བཤད་རྒྱག་དགོས་མ་རེད། ཁོ་རང་ཁོ་རང་གི་གསང་བ་འདྲ་བོ་ཞིག་ཡིན་དུས་ཁོ་ཁོ་རང་གི་ག་རེ་བཅོ་མ་སོ་སོ་འདོད་པ་རེད་བ། རེད། དེ་འདྲ་ཅིག་བཏང་ཡོང་དུས་འདི་གི་ཅིག་གི་ཞིབ་འཇུག་ལ་ཉམས་ཞིབ་དེ་འདྲ་བྱེད་ཡོང་དུས་མང་པོ་ཅིག་གིས་འདི་ལ་དགའ་མོས་བྱུང་འདུག་འདི་ལ་དུས་འོས་ཤོག་འདི་ད་འོས་ཤོག་ལ་ང་རང་སྒེར་གྱི་ཚུར་རུག་རུག་བྱས་རྗེས་ལ་སྐབས་མཚམས་དེ་ལ་ཚུར་གྲངས་ཀ་བརྩིས་ཡོང་དུས་ལེགས་དང་ཤིན་ཏུ་ལེགས་འདི་གཉིས་བར་ལ་མང་འདི་གཉིས་ཀྱི་བར་མཚམས་ལ་ཆགས་བསྡད་ཀྱི་འདུག་ཨ་ལས་ཨ་ནི་ད་དཔེ་ཡག་པོ་རེད། ལགས་སོ་ཐུགས་རྗེ་གནང་། དེ་ཡིན་དུས་དེ་འདྲའི་སྐབས་ལ་ད་མདོར་བསྡུས་ན་དེ་འདྲས་ཅིག་ང་རང་ཅིག་དགའ་ཚོར་ཆེན་པོ་བྱུང་སོང་། ག་ཅི་ལབ་ན་འདི་གཙོ་བོ་ཅིག་བཟོ་ཡས་ཀྱི་འདི་ང་རང་གི་དབྱིངས་ཡོད་རེད། སྔོན་མ་འདས་པའི་ལོ་རྒྱུས་ནང་ཏོག་ཙམ་ཉམས་མྱོང་ཅིག་ཡོད་རེད། ཡིན་ན་ཡང་ད་ཁོ་དུས་ཚོད་དང་གནས་སྟངས་དེ་འདྲ་ཅིག་གིས་ཁོ་མུ་མཐུད་ནས་མ་བྱུང་དུས་ད་ལན་ཡང་བསྐྱར་ཅིག་ཡར་བཟོས་དུས་ཅིག་ད་ག་ལ་བ་ཇེཊ་ཞུ་དགོས་ར་ཅིག་རེད། དེ་འདྲས་ཅིག་དམིགས་བསལ་གལ་ཡོད་མ་རེད། བཟོ་མཁན་ཚང་མ་དང་ཅིག་ག་ལ་བ་རེད། ཅིག་འགྲོ་སོང་ཚང་མ་ང་རང་ཞིག་བཏང་ཡོང་དུས། མཉམ་དུ་ཞོར་ལ་ད་ང་ཚོའི་གི་འཁྲབ་མཁན་ང་ཚོ་བོད་པའི་ནང་ལོགས་ཅིག་ན་དྲ་བའི་ལ་དབྱིངས་ཡོད་རྒྱུ་མང་པོ་ཅིག་དེ་འདྲས་ཅིག་མཉམ་དུ་ད་ཅིག་བཟོས་ཏེ་འཆར་གཞི་བཏོན་པའི་སྐབས་ལ་དེ་འདྲས་མཐོང་དུས་ཁོ་རང་ཚོ་གི་མཉམ་ཞུགས་གནང་ཅིག་མི་མང་གི་དེ་འདྲས་ཅིག་དགའ་བོ་གནང་དུས་དཔེ་མ་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡ་ཡིན། ཨོ་དཔེ་ཡག་པོ་བྱུང་ཤག་ཨ་ནི་ཁྱེད་རང་ད་ད་རེས་འདི་བཟོ་སྐྲུན་གནང་པའི་གློག་བརྙན་འདི་ཨ་ནི་མ་འོངས་པ་ལ་མུ་མཐུད་ནས་ས་ཆ་ག་ས་ག་ལ་བསྟན་གནང་རྩིས་ཡོད་པས། ཡིན་ལ་ཡིན་ལ། འདི་ལྟད་མོ་འདི་དེ་འདྲ་མཉམ་དུ་དེ་འདྲ་འདི་ཞུ་བའི་ཅིག་ལན་འདེབས་གནང་བ་སྐབས་འདི་ཅིག་མཉམ་དུ་དྲན་སོང་། གཙོ་བོ་འདི་སྤྱིར་བཏང་ད་འདི་Five Euro Dream ལ་འདི་གཙོ་བོ་འདི་དང་བསམ་བློ་ལས་འདི་ག་འདྲ་ཞིག་བྱུང་སོང་ན། ལོ་རྟག་པར་རེ་ཞིག་འདི་འདྲ་ང་ཚོ་གི་ཕ་གི་སུད་སི་ལ་འདི་Tibet Film Festival ལ་འདི་འདྲ་ཞིག་ཁོ་ཚོས་གོ་སྒྲིག་ཅིག་གནང་གི་འདུག་ལོ་རྟག་པར་འདི་གི་གོ་སྒྲིག་གནང་དུས་འདི་གི་དུས་ཆེན་འདི་གི་ནང་ལོགས་ལ་སྐར་མ་5་ལ་གི་བོད་པའི་གི་གློག་བརྙན་གི་ག་རེ་ཞུ་དགོས་རེད། ཐུང་ཐུང་ཅིག་དེ་འདྲ་བྱ་དགའ་ཅིག་ཁོ་རང་ཚོ་གྲ་སྒྲིག་བྱས་དེ་འདྲ་ཅིག་འཛུལ་ཞུགས་བྱས་གི་དེ་འདྲ་ཅིག་འགྲན་བསྡུར་ཅིག་སྡེ་ཚན་ཅིག་བཟོས་དུས་ཡོད་དུས་དེའི་དམིགས་ཡུལ་ཅིག་འཁྱེར་བྱས་ངས་བཟོས་ལས་གཞི་འགོ་བཙུགས་ཡས་ཐོག་མ་དེ་འདྲ་ཅིག་ཡིན། སྐར་མ་5་གི་འཆར་གཞི་བཏོན་ནས་བཟོས་ཡིན་པ་ཡིན། འདི་རྗེས་ལ་ནི་བཟོས་པའི་ད་བཟོ་ཡས་ཀྱི་སྒྲུང་ད་ང་ལྟད་མོ་ནང་ལ་འདི་འདྲ་ཅིག་ལས་ཀ་བྱེད་ཡས་ཀྱི་སྔོན་མ་ཅིག་ཉམས་མྱོང་ཏོག་ཙམ་བྱུང་དུས་ ཁོ་རང་ཚོ་གི་གོ་སྒྲིག་བྱེད་ཡས་ཀྱི་དམིགས་ཡུལ་འདི་འདྲས་ཅིག་ང་ཡི་གི་ཡང་མ་ཀློག་བྱས་འདི་འདྲས་ཅིག་མཐོང་དུས་དཔེ་མ་སྲིད་དགའ་ཚོར་བྱུང་སོང་། འདི་འདྲས་ཡིན་དུས་ང་རང་གི་སྤྱིར་བཏང་གནས་ཁང་སོ་སོ་མི་ཚང་མ་རེ་སོ་སོ་ཚོར་བ་ཅིག་སྐྱེ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོ་གི་གྲ་སྒྲིག་བྱས་པའི་འདི་འདྲས་ཅིག་གི་དམིགས་ཡུལ་འདི་འདྲས་ཞིག་གི་དུས་འདི་འདྲས་ཅིག་ང་གི་ག་ཚོད་ཐུབ་ཐུབ་ཅིག་མཉམ་ཞུགས་ཅིག་བྱས་ན་གལ་ཆེན་པོ་འདུག་བསམ། འདི་འདྲས་ཅིག་ངས་ལས་གཞི་འདི་འགོ་བཙུགས་པ་ཡིན། རྗེས་ལ་ཨ་ནི་ལས་ཀ་ཅིག་འཆར་གཞི་སྒྲིག་གི་སྒྲིག་གི་འདི་འདྲས་བར་ལ་ད་ཁོ་སྐར་མ་5་ལབ་དུས་སྤྱིར་བཏང་ཐུང་ཐུང་ཆགས་བསྡད་ཀྱི་འདུག་འདི་ཡོད་དུས་ཨ་ནི་བཟོས་པའི་ཞོར་ལ་སྐར་མ་སྒྲུང་འདི་མར་ཡར་མར་ཅིག་གི་བཟོས་ཅིག་ཡང་བསྐྱར་ཅིག་ཏོག་ཙམ་གནང་ཐུབ་ན་ཨ་ནི་ཁེ་བཟང་ཁ་ལ་བར་མི་མང་དགའ་ཚོར་བྱས་ད་ཅིག་ཁེ་ཕན་ཆེན་པོ་ཅིག་འགྲོ་གི་རེད་བསམ་བྱས་འདི་ཞིག་འདི་དམིགས་ཡུལ་འདི་ཐོག་ནས་བཟོས་པ་ཡིན། ཨ་ནི་སྐལ་བཟང་ཚེ་རིང་ལགས། ཨ་ནི་ད་རེས། སྡེ་ཚན་འདི་ཚོའི་བར་ལ་ལས་ཀ་བྱེད། དང་བླངས་ཐོན་དེ་ཚོ་ལས་ཀ་བྱེད་ཀྱི་གོ་སྐབས་ཡག་པོ་འགྲོ་མཐོང་སོང་ར། འོ་འདི་བྱས་ནས་ངའི་སློབ་ཚན་འདི་རང་འཇགས་ལེན་པ་ཡིན། ལགས་ལགས། རང་འཇགས་སླེབས་པ་ཡིན་ནའི་ད་དུང་སྦྱང་ཡག་མང་པོ་ཞིག་ཡོད་ཀྱི་རེད། བྱས་ཙང་ད་ང་ཚོའི་གསན་མཁན་མང་ཆེ་ད་ན་གཞོན་རེད། བྱས་ཙང་དེ་འདྲའི་ཆ་ནས་ཁྱེད་རང་སེམས་ཁམས་རིག་པའི་གི་ད་སློབ་ཚན་རང་ལེན་བྱས་ནི་ཅིག་མཐོ་རིམ་སློབ་གྲྭའི་ནང་ལ་ད་དུང་ཡ་སློབ་སྦྱོང་ཚད་མཐོ་བ་གནང་གི་ཡོད་རེད། བྱས་ཙང་སློབ་ཚན་འདིའི་ནང་ལ་ག་རེ་ག་རེ་འདྲ་པོ་སྦྱང་ཡག་ཡོད་རེད། དེ་ཚོ་ཏོག་ཙམ་གསལ་ཁ་ཞིག་སྟོན་གནང་དང་། ཨ་ལས། སློབ་ཚན་འདི་ནང་ལོགས་ལ་ནི་དང་ཤོས་དེ་ལ་ནི་སློབ་ཚན་དེ་ག་རང་ནང་ལོགས་ལ་ཡང་དབྱེ་བ་དཔེ་མང་པོ་ཡོད་ར། སའི་ཀོ་ལོ་ཇི་ནང་ནས་ཚིག་གཅིག་པུ་མིན་པ་བྱས་དེ་ག་རང་གི་ནང་ལོགས་ལ་ནི་སོ་ཤལ་སའི་ཀོ་ལོ་ཇི་ལབ་པ་དང་ཀི་ལི་ནི་ཀལ་སའི་ཀོ་ལོ་ཇི། ཨ་ནི་ཨིན་ཌ་སི་ཊི་རི་ཡལ་སའི་ཀོ་ལོ་ཇི་ནང་དེ་འདྲའི་མང་པོ་ཡོད་རེད་ར། ལགས་ལགས། ད་དེ་ཚོ་ལགས་ལགས་སེ། ཚན་རིག་དང་འབྲེལ་བ་ཡོད་པ་དང་སྤྱི་ཚོགས་དང་འབྲེལ་བ་ཡོད་པ་དང་ཨ་ནི་ཡང་ཅིག་གི་བཟོ་ལས་དང་དེ་འདྲའི་སོགས་ཀྱི་འབྲེལ་བ་ཡོད་པའི་གི་ཨ་ནི་སེམས་ཁམས་རིག་པའི་གི་རིག་གནས་བྱས། ལགས་ལགས་སེ། ཨ་ནི། ལགས་ལགས། རེད་རེད། ཨ་ནི་འདི་དང་མིན་པ་བྱས་ནས་ནི་ཡང་གཞན་པ་གཅིག་ཡང་དེ་འདྲས་ཡོད་རེད། ང་ཚོ་དེང་སང་འདི་ཀླད་པའི་ཚན་རིག་ལས་དང་འོང་དེ་འདྲ་ནང་བཞིན་བྱས་ནས་ཀོག་ནི་ཊིབ་ནིའུ་རོ་སའེན་སི་དེ་འདྲའི་ནང་ལ་འགྲོ་ནས་ཡི་གེ་ཡང་གོ་སྐབས་ཤུགས་ཆེན་པོ་ཡོད་རེད། ལགས་ལགས། ཡིན་དུས་ཁྱེད་རང་ཁ་སང་བཀའ་མོལ་རོབ་ཙམ་ནང་ལ་ཡ་ཁྱེད་རང་གི་ཨ་ནི་སེམས་ཀྱི་འཕྲོད་བསྟེན་ཐོག་ལ་དམིགས་བསལ་གྱི་ཨ་ནི་དོ་སྣང་དང་དབྱིངས་དང་ད་ལྟ་སློབ་སྦྱོང་གནང་གི་ཡོད་གསུངས་ཤག་བྱས་ཙང་སེམས་ཀྱི་འཕྲོད་བསྟེན་འདིའི་ནང་ལ་དམིགས་བསལ་གྱི་ཨ་ནི་ཁྱེད་རང་དོ་སྣང་ལ་ཡ་ག་རེ་བྱས་ནས་བྱུང་གནང་སོང་། ག་ཅིག་ལབ་ན། དང་ཤོས་ནི་ང་ཚོ་བོད་པ་དེ་ཚོ་སྤྱིར་བཏང་ནས་ད་དམིགས་བསལ་གྱི་བོད་པ་ནང་ལོགས་ལ་སྐད་ཆ་བཤད་པ་ཡིན་ན་ང་ཚོ་བོད་པ་སྤྱིར་བཏང་ད་ནང་པ་རེད། ཨ་ནི་ག་དུས་ནས་དུས་ཅིག་བསམ་པ་སྐྱིད་པོ་འདྲ་བྱས་ནི་དཀའ་ངལ་མེད་པ་འདི་འདྲ་ཅིག་བསམ་བློ་དེ་འདྲ་འདྲ་ཞིག་ད་ཡ་མི་ཕལ་ཆེ་ལ། ལགས་རེད། ཡིན་ནའི་ང་ཚོ་གི་ནི་བོད་པ་དེ་ཚོའི་མི་ཅིག་ཡིན་དུས་དཀའ་ངལ་ད་སུ་ཡིན་ནའི་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ར། ཏན་ཏན་ཨ་ནི་ང་ཚོ་ཡི་ད་བསམ་བློ་དེ་ད་ནང་པ་དང་དེ་འདྲ་འདྲ་རེད་ལ་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་སེམས་པའི་དཀའ་ངལ་ཡོད་པ་དེ་འདྲ་མི་འདི་ཡོད་མ་རེད་ལ་ཨ་ནི་ང་ཚོའི་དེ་ཞིག་ནོར་དེ་ཡོད་རེད་འགྲོ་བསམ་གྱི་འདུག་ར། ཏན་ཏན་རེད། ལགས་རེད། སེམས་ཀྱི་ན་ཚ་འདྲ་མི་འདྲ་ཡོད་རེད་པ། ལགས་འོང་། སེམས་ནད་ལགས་འོང་། ཨ་ནི་འོ་འདི་བྱས་ནས་ནི་ང་རང་དམིགས་བསལ་གྱི་བོད་པའི་ནང་ལོགས་ལ་ནི་སེམས་ཀྱི་ཨ་ནི་དཀའ་ངལ་ཡོད་པ་དང་དེ་འདྲའི་སྐོར་ལ་སློབ་སྦྱོང་བྱས་དང་ཨ་ནི་སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་བསམ་བཏང་ན་ནི་བོད་པའི་ཁ་ལོ་སེམས་པ་གི་ན་ཚ་ཡོད་མཁན་དེ་ཚོ་ལ་ང་ཚོས་ཀྱི་ལྟ་སྟངས་ཏིས་ཅིག་ལྟ་སྟངས་ཏིས་ཅིག་ནོར་དེ་མེད་ན་བསམ་མེད་འགྲོ་ཁ་ན་རྣམ་རྟོག་ཡོད་རྒྱུ་འགྲོ་ཡ། གལ་སྲིད་མི་གཅིག་ལ་ནི་སེམས་པའི་དཀའ་ངལ་འགྲོ་ཡིན་ན་ཁོ་ད་སྨྱོན་པ་རེད་འགྲོ་འདི་འདྲ་ལབ་ཡ་འགྲོ་ད། ཨོ་རེད་རེད་རེད། འོ་འདི་ཚོ་ཨ་ནི་ངེད་ཀྱི་ཕལ་ཆེར་ཨ་ནི་སློབ་སྦྱོང་དང་ཨ་ནི་དོ་སྣང་ཉུང་ཐ་ནི་མེད་ན་ལ་བསམ་ནས་ཨ་ནི་ང་རང་འོ་འདི་འདྲ་གི་ཨིན་འགྲོ་ཅིག་ལས། ལགས་ལགས། ཡིན་དུས་གཅིག་གི་ཨིན་ཇི་ནང་ལ་ཡིན་ན་མེན་ཊལ་ཧེལ་སི་བྱས་ཙང་ད་སེམས་ཀྱི་འཕྲོད་བསྟེན་ཐོག་ལ་སྦྱང་ཡས་མང་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་སེམས་བདེ་པོ་མེད་པ་ད་སེམས་ནད་མང་པོ་ཅིག་ད་ནང་པ་ཡིན་པའི་ཆ་ནས་ཅིག་སེམས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་རེད་དེ། བདེ་སྐྱིད་མེད་པ་མང་པོ་ཡོད་རེད་བ། བྱས་ཙང་དེ་འདྲའི་ཆ་ནས་ད་རྦད་དེ་ཁྱེད་རང་ད་ལྟ་གཟིགས་པ་ཡིན་ན་སེམས་ཀྱི་འཕྲོད་བསྟེན་ཐོག་ལ་སློབ་སྦྱོང་བྱས་པའི་གི་ཁེ་ཕན་རབ་དེ་སྤྱི་ཚོགས་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་སེམས་ཀྱི་ན་ཚ་ཡོད་དེ་ངས་དེ་འདྲའི་ལ་ཡ་ད་ཕན་ཐོགས་ག་འདྲ་རབ་ཅན་འབྱོར་ཐུབ་ཀྱི་རེད། ད་འོ་འདི་གལ་སྲིད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་བཏང་ན་ར། ཨ་ནི་དང་ཤོས་དེ་ལ་ང་རང་དེ་འདྲ་ཅིག་བསམ། སེམས་ཀྱི་འཕྲོད་བསྟེན་ནང་ནས་དང་ཤོས་སྤྱིར་བཏང་ནས་བོད་པའི་མི་དེ་ཚོ་ཡི་བསམ་བློ་བཏང་སྟངས་ག་འདྲ་རེད་ཤག་འོ་འདི་སྐོར་དང་ཤོས་སྦྱང་ཡ་དེ་གལ་ཆེན་པོ་མེད་ན་འགྲོ་བསམ་གྱི་འདུག་ར། ཨིན་ཕྱིན་ནས་ནི་ད་ང་རང་ཡིན་ན་ནི་ཇོ་མོ་མ་འོངས་པ་ལ་གལ་སྲིད་གོ་སྐབས་འགྲོ་རག་ན་ནི་བོད་པའི་སྤྱི་ཚོགས་དཔེར་ན་ཆ་བཞག་ན་ང་རང་ཡིན་ན་གཞིས་ཆགས་ལ་དྭགས་འགྲོ་དུས་ཆ་བཞག་ནས་ནི་ཕ་གི་ལ་ནི་རྒྱུན་རིང་པོ་བསྡད་ནས་མི་དེ་ཚོ་ཡིན་ནི་སེམས་པའི་ན་ཚ་ལ་ན་བསམ་བློ་གཏོང་སྟངས་ག་འདྲས་འགྲོ་ཅིག་འདུག་ཨ་ནི་གལ་སྲིད་སེམས་པའི་ན་ཚ་མི་ཡོད་པའི་ཅིག་ལ་ཨ་ནི་ཁོང་ཚོ་ཡི་ཨ་ནི་ཁོ་ཚོ་མཉམ་དུ་ཨ་ནི་འབྲེལ་བ་བྱེད་སྟངས་ག་འདྲས་འདུག་ཨ་ནི་མི་དེ་ག་རང་དེ་གལ་སྲིད་དེ་འདྲའི་ན་ཚ་ཡོད་རྒྱུ་དེ་ཨ་ནི་དེ་ཐབས་ལམ་དང་ཨ་ནི་ཐབས་ཤེས་ག་འདྲས་འགྲོ་བྱེད་ཀྱི་འདུག་ང་ཚོ་མགོ་ཚོས་ནས་ར། ལགས་རེད། འོ་འདི་ཚོ་མགོ་ཚོས་ཨ་ནི་དཀའ་ངལ་གཙོ་བོ་དེ་ག་རེ་རེད་ཤག་ཨ་ནི་དཀའ་ངལ་དེ་ཧ་གོ་ནས་ཨ་ནི་འདི་ལ་ཨ་ནི་དཀའ་ངལ་ལ་ཨ་ནི་ཁ་ལོག་ད་དཀའ་ངལ་དེ་མེད་པ་བཟོ་ཡའི་ཆེད་དུ་ཨ་ནི་ང་རང་གིས་ཨ་ནི་ཁ་ལོག་ད་ག་རེ་པྲོ་གྲམ་འགྲོ་ཡིན་ནི་རེད། ཡང་ན་ཨིན་ཊར་ཝེན་ཤན་འགྲོ་ཅིག་ཌི་ཛའིན་བྱས་ཨ་ནི་འོ་དེ་འདྲ་བྱས་འགྲོ་ཅིག་བསམ་འཁོར་གྱི་འདུག་ལགས་ལགས། ཏན་ཏན་རེད། ད་ད་ལྟ་ཁྱེད་རང་ད་གིན་ལམ་ཚོ་གསུངས་སོང་། ཅིག་སེམས་བདེ་པོ་མེད་མཁན་ཅིག་ན་ད་ཁོ་སྨྱོན་པ་རེད་ཟེར་བྱས་ཕར་ཅིག་མཐའ་ལ་ཕར་ཕུད་ཤག་ཁོ་ཡ་ཁོའི་དཀའ་ངལ་དེ་ག་རེ་རེད་དོ། ཨ་ནི་དཀའ་ངལ་དེ་ག་འདྲས་སེལ་ཐུབ་ས་རེད། རོགས་པ་ག་རེ་དགོས་ཀྱི་འདུག་སྨན་བཅོས་རེད་པོ་ག་རེ་བྱེད་ཡ་ཡོད་རེད། དེ་འདྲས་བལྟས་པ་ཡིན་ན་ཁོའི་གི་ཅིག་གི་སེམས་ཀྱི་ན་ཚ་དེ་དྲག་ཡ་ཡོད་རེད་པ། རེད་རེད་ལགས། ལགས་ལགས། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཀྱང་སློབ་སྦྱོང་གནང་གི་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་གིས་ད་ལྟ་གཅིག་ནས་སེམས་ཁམས་རིག་པ་དང་ཨ་ནི་དམིགས་སུ་བཀར་ནས་ཅིག་གི་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡ་ ཨ་ནི་ཐུགས་སྣང་དང་རྒྱུས་མངའ་ཡག་ཐག་ཆོད་འདུག་ད་མ་འོངས་པ་ལ་ད་དུང་ཁྱེད་རང་དེ་ཚོའི་ཐོག་ལ་ཞིབ་འཇུག་དང་སོ་སོ་སོའི་ངོས་ནས་ཅིག་གི་ལས་འཆར་དེ་འདྲའི་འཆར་གཞི་བཏིང་གནང་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོའི་གི་ད་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ལ་ལོ་གཞོན་པ་མང་པོ་ཅིག་སྐུ་མགྲོན་ཕེབས་ཀྱི་ཡོད་རེད། ཡིན་ན་སེམས་ཁམས་རིག་པ་རང་གི་ཐོག་ལ་ཡ་སློབ་སྦྱོང་ཞེ་པོ་ཅིག་བྱས་བཞག་པ་ཅིག་ཉུང་ཤས་ཡིན། བྱས་ཙང་དཔེ་དེ་ཁྱེད་རང་ལོ་རྒྱུས་ལ་བལྟས་པ་ཡིན་ན་ཁྱེད་རང་ཨ་ནི་དེ་སྔ་ལ་དྭགས་ལ་ཡ་འཁྲུངས། ཨ་ནི་ལ་དྭགས་ལ་འཚར་ལོངས་གནང་། ད་ག་ནང་བཞིན་ཨ་ནི་ལ་དྭགས་བོད་ཁྱིམ་འཛིན་གྲྭ་ལྔ་པ་བར་དུ་བསྡད། དེའི་རྗེས་ལ་ཨ་ནི་བོད་ཁྱིམ་གྱི་ད་ཁོངས་སུ་གཏོགས་པའི་ཅིག་གི་ཌེ་ར་ཌུན་གྱི་ས་ཆ་སེ་ལ་ཀོའི་བོད་ཁྱིམ་སློབ་གྲྭ་ཟེར་དུས་ག་ལ་ཡ་ཅིག་གི་ཕྲུ་གུ་རིག་པ་ཡག་ཤོས་དེ་གས་དེ་གི་སློབ་སྦྱོང་བྱེད་ས་ཅིག་རེད། བྱས་ཙང་ཁྱེད་རང་ཨ་ནི་དེའི་ཐད་བྱས་ནས་ཨ་ནི་གཞི་རིམ་སློབ་གྲྭ་ཐོན་གནང་ཤག་བྱས་ཙང་ཨ་ནི་ཁྱེད་རང་ད་ག་རང་གི་ཐོག་ནས་ཅིག་གི་ཁྱེད་རང་སློབ་སྦྱོང་ཐོག་ལ་ཡ་ཨ་ནི་རིག་པ་ཡག་པོ་ཡོད་པ་དང་བརྩོན་འགྲུས་ཡོད་པ་དང་ཨ་ནི་གཟེངས་སུ་ཐོན་པའི་ད་ཅིག་གི་སློབ་སྦྱོང་དེ་ཚོ་གནང་པ་དེ་གསལ་པོ་ཐོན་པ་ད་ག་རང་ནས་མངོན་ཐུབ་ཀྱི་འདུག་བྱས་ཙང་ང་ཚོའི་གསན་མཁན་རྣམ་པ་ཚོ་མང་པོ་ཅིག་ལ་སེ་ལ་ཀོའི་ས་དེའི་ནང་ལ་ཨ་ནི་ས་ཆ་དེ་ཡ་ཡོད་པའི་ཨ་ནི་བོད་ཁྱིམ་སློབ་གྲྭ་དེའི་ནང་ལ་ཨ་ནི་སློབ་སྦྱོང་ཡག་ག་རིག་པ་ཡག་ག་ཤེས་ཅིག་ཕེབས་ཞུ་བ་རེད། བྱས་ཙང་དེའི་ནང་ལ་ཁྱེད་རང་སློབ་སྦྱོང་གནང་པའི་ཆ་ནས་ཁྱེད་རང་ཚོ་སེ་ལ་ཀོའི་བོད་ཁྱིམ་སློབ་གྲྭའི་ནང་གི་ཅིག་སློབ་སྦྱོང་སྤྲད་སྟངས་རེད། མཐུན་རྐྱེན་སྦྱར་སྟངས་རེད། དེ་ཚོ་ག་འདྲ་འདྲ་པོ་ཡོད་རེད། གཞན་པ་དང་མི་འདྲ་དང་གཞན་པ་ཅིག་གི་སློབ་སྦྱོང་རང་ཡག་པོ་ཡོང་ཡག་གི་ཆེད་དུ་ད་མཐུན་རྐྱེན་ག་རེ་ག་རེ་འདྲ་པོ་འདྲ་ཡོད་རེད། དེ་རེད་རེད། ང་ཚོ་སེ་ལ་ཀུའི་ནང་ལོགས་ལ་ང་རང་ད་ཆ་བཞག་ན་ར། སྔོན་མ་ང་ཕར་ལ་དྭགས་ལ་ཡོད་དུས་སྐབས་ལ་ང་སློབ་སྦྱོང་མང་ཆེ་བ་འགྲོ་བཞིན་རེད། ངག་ཐོག་བརྒྱུད་ནས་སྦྱང་གི་ཡོད། ལགས་སོ། ཨ་ནི་འོན་ཏེ་ཕར་སེ་ལ་ཀུའི་ལ་སླེབས་དུས་སྐབས་ལ་གཅིག་ད་ཨ་ནི་སློབ་ཕྲུག་ཚང་མ་ཡོད་ར། ད་སློབ་ཕྲུག་ཚང་མ་སློབ་སྦྱོང་ཡག་པོ་དང་རིག་པ་ཡག་པོ་དང་སློབ་སྦྱོང་ལ་དོ་སྣང་ཡོད་རྒྱུ་བརྩོན་འགྲུས་ཡོད་རྒྱུ་ཀྱང་ར། ཨ་ནི་འོན་ཏེ་ཧ་རང་གི་ཁོར་ཡུག་དེ་ཧ་རང་གི་སོ་སོ་གི་གང་ལས་མང་ང་དཀའ་ལས་རྒྱག་ཡག་གི་ཁོར་ཡུག་ཅིག་བསྐྲུན་གྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ཨ་ནི་སློབ་སྦྱོང་ཕར་ལ་ཨ་ནི་ཕྲུ་གུ་མང་ཆེ་གི་དེབ་ཀློག་ཡག་གི་གོམས་གཤིས་ཡག་པོ་འདྲ་ཅིག་ཡོད་རེད། འོན་ཏེ་ནི་ང་རང་ཕར་སེ་ལ་ཀུའི་དེ་ནི་དེབ་ཀློག་ཡག་གི་གོམས་གཤིས་ཡག་པོ་འདྲ་ཅིག་ཆགས་སོང་བསམ་གྱི་འདུག་ཨ་ནི་གསུམ་པའི་སྒང་ལ་ང་ཚོ་རྒན་ལགས་དེ་ཚོ་ནི་དེ་རྒན་ལགས་དཔེ་ཡག་པོ་ཡོད་ར། དམིགས་བསལ་ང་ཚོ་སློབ་སྤྱི་ལགས་ཀྱིས་ནི་ང་ཚོ་ཕྲུ་གུ་ལ་སེམས་ཤུགས་སྤར་ཡས་དང་ཨ་ནི་སློབ་སྦྱོང་བྱེད་སྟངས་དེ་ཚོ་ཚང་མ་ལ་དེ་རྐྱེན་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་ལགས། ད་ག་ནང་བཞིན་ཁྱེད་རང་གི་འཛིན་གྲོགས་རེད། སློབ་ཕྲུག་གཞན་པ་ཚོ་གི་སློབ་སྦྱོང་བྱེད་སྟངས་ཐོག་ལ་འགྲེལ་བཤད་བརྒྱབ་ཡིན་ན། ཞོགས་ཀས་ནས་དགོང་དག་བར་དུ་སློབ་སྦྱོང་རང་གི་ཐོག་ལ་ཡ་ཁོང་ཚོས་འབད་བརྩོན་ག་འདྲ་རབ་གནང་གི་རེད། ཞོགས་ཀས་ནས་དགོང་དག་ལ་ནས་ང་ཚོ་དྲང་པོ་ཞུས་ན་མང་ཆེ་བ་དངོས་གནས་བརྩོན་འགྲུས་ཚ་པོ་འདྲ་ཅིག་ཡོད་ར། ཨ་ནི་ཚང་མ་ངའི་ལབ་ན་ཚང་མ་སོ་སོ་སོ་གི་རང་སྦྱོང་དེ་ཡག་པོ་བྱེད་ཀྱི་ཡོད་པའི་འདྲ་ཅིག་བསམ་བློ་འཁོར་གྱི་འདུག་ག་རེ་ན་ང་ཚོ་ནམ་རྒྱུན་སློབ་གྲྭ་གཞན་པ་ལ་འཛིན་གྲྭ་སྐབས་ལ་གཅིག་པུ་ཨ་ནི་སློབ་སྦྱོང་དང་ཨ་ནི་འཛིན་གྲྭ་གྲོལ་ན་ཨ་ནི་དེབ་དང་དེ་ཚོ་དང་འབྲེལ་བ་ཞེ་དྲག་མེད་པ་འདྲ་ཅིག་ཡ་མེད་དང་། ཨ་ནི་མཇུག་མ་ཉི་མ་དེ་ལ་ཡང་འཛིན་གྲྭ་འགྲོ་དུས་གཞི་ནས་བྱས་ནས་དེབ་དེ་ཁ་ཕྱེ་མེད་པ་བྱས་ནས་ཨ་ནི་སོ་སོའི་ནང་ལོགས་ལ་ད་རིང་འཛིན་གྲྭ་ཞིག་བསླབ་ན་ཨ་ནི་ད་དགོང་དག་དེ་ལ་ཨ་ནི་སོ་སོའི་སྒོ་ནས་བསྐྱར་སྦྱོང་བྱས་དང་ཨ་ནི་རང་སྦྱོང་སོ་སོའི་ངོས་ནས་བྱས་ཅིག་རང་དབང་དེ་དེ་ཞིག་ཁྱད་པར་འདྲ་ཞིག་མེད་ན་འདྲ་ཞིག་བསམ་གྱི། ལགས་ལགས། ཨ་ནི་ཁྱེད་རང་ད་ལྟ་ལྡི་ལི་མཐོ་རིམ་སློབ་གྲྭའི་ནང་ལ་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་སློབ་སྦྱོང་གནང་ཤག་ཨ་ནི་ད་ད་ཆ་ཨ་མི་རི་ཀའི་གི་ད་ནང་ལ་ཕེབས་ཡ་དེ་ཨ་ནི་བོད་པའི་སློབ་ཡོན་ལས་འཆར་ཞུས་ད་ཅིག་ཡོངས་གྲགས་ལ་ཡ་ཧྥུལ་བྷི་རའིཊ་སློབ་ཡོན་གི་ཨ་ནི་འོག་ལ་རྣམ་པ་ཚོ་ཕེབས་པ་རེད། ཡིན་དུས་དེང་སང་ཨ་ནི་ད་ཅིག་གྲགས་ཆེ་བའི་ཨ་ནི་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་སེམས་ཁམས་རིག་པའི་གི་ཐོག་ལ་ཡ་ད་དུང་མཐོ་རིམ་སློབ་སྦྱོང་གནང་གི་ཡོད་རེད། བྱས་ཙང་གཅིག་ནས་ད་ལོ་ལྟར་རེ་ཞིག་ཅིག་གི་ཕ་ནས་ཚུར་རྒྱ་གར་རེད། ད་བཙན་བྱོལ་ནང་ནས་ཨ་ནི་བོད་པའི་སློབ་ཕྲུག་ཁག་ཅིག་ལ་ཡ་ཨ་ནི་སློབ་ཡོན་འདིའི་འོག་ལ་ཨ་ནི་ཨ་མི་རི་ཀའི་ནང་ལ་ཡ་སློབ་སྦྱོང་གནང་ག་ཕེབས་ཡ་གོ་སྐབས་ཐོབ་ཀྱི་ཡོད་རེད། ཁྱེད་རང་འདི་གོ་སྐབས་འདི་ཐོབ་ཡ་ལ་ཡ་ཁྱེད་རང་གིས་འབད་བརྩོན་རུ་ག་འདྲས་གནང་པས་ག་འདྲས་བྱས་ཚུད་གནང་སོང་། དེ་དང་པོ་དེ་ལ་ནི་ད་སློབ་ཡོན་དེ་ལ་ཚེ་རང་ཚོ་ལོ་4་ཉུང་མཐའ་ནས་འགོར་ར། ཨ་ནི་འོན་ཏེ་ནི་ང་རང་དེ་ག་ལབ་རེད། ལྡི་ལི་ཡུ་ནི་ཝར་སི་ཊི་ལ་ནི་ལོ་རིམ་ནི་མཐའ་མ་དེ་སྐབས་ལ་ང་རང་ནི་ཡིག་ཚད་བཏང་གི་མཉམ་དུ་དེ་ཡིན་ད་སློབ་ཡོན་དེ་ལ་ག་ལབ་ཤོག་བུ་རྐྱང་ཡིན་པ། ཨ་ནི་འོན་ཏེ་ལ་ཨ་ནི་ཨིན་སྐད་ནང་མ་སོང་ནས་ཨེ་པ་ལའི་བྱས་ནས་ཨ་ནི་ཡིག་ཚད་འདི་དང་ཨ་ནི་ང་རང་ག་གི་ད་ལྡི་ལི་གི་མཐོ་སློབ་ཀྱི་ཡིག་ཚད་འདི་ཚོ་ནི་དུས་ཚོད་འདྲ་འདྲ་ཅིག་འཁེལ་འདུག་ར། ཨ་ནི་དུས་ཚོད་འདྲ་འདྲ་ཅིག་འཁེལ་ནས་ཡིན་ནས་སོ་སོ་ཡི་དེ་འདྲའི་བསམ་འཁོར་ས་ད་ཨ་རི་ལ་སློབ་སྦྱོང་བྱས་ད་འདི་ཚོ་ད་གོ་སྐབས་དཔེ་ཁག་པོ་འདྲ་དང་ཨ་ནི་གོ་སྐབས་དཔེ་མི་སྲིད་ཀྱི་ཨ་ནི་དཀོན་པོ་འདྲ་ཅིག་ར། ཨ་ནི་འོན་ཏེ་ད་ གལ་ཆེ་ཚུལ་ལ་ལྟ་ནས་ང་རང་ལྡི་ལི་ག་ཅིག་ཉི་ཚེ་སང་ཉིན་རང་ཡིན། སང་ཉིན་ཡིན་ནས་ཀྱི་ཨ་ནི་དགོང་དག་དེ་ལ་ག་ལ་ཉི་མ་དང་པོ་དེ་ལ་རྡ་རམ་ས་ལ་ཡིག་ཚད་བཏང་། ཨ་ནི་སང་ཉིན་དེ་ལ་ཕར་ལྡི་ལི་ལ་ཡིག་ཚད་བཏང་། དེ་འདྲ་ཕྱིན་དཀའ་ལས་ཨོ་ཅིག་རྒྱག་ཡིན་ལ། དཀའ་ལས་བརྒྱབ་པས་ད་འབྲས་བུ་འདི་རེད་བ། བྱེད་དུས་ད་ཁྱེད་རང་འདི་ནང་ལ་ཡ་ཚུད་ནས་ཨ་མི་རི་ཀ་ཕེབས་པ་རེད། ཨ་མི་རི་ཀའི་ནང་ལ་ཅིག་སློབ་སྦྱོང་བྱས་ས་དེ་མི་ཚང་མས་ཅིག་སོ་སོའི་སེམས་ནང་ལ་ཡ་དང་པོ་འདི་འདྲའི་རབ་ཅིག་ཡོད་རེད་དགོངས་ཡ། ད་དཀའ་ལས་རྒྱབ་དགོས། ད་ག་ནང་བཞིན་གོ་སྐབས་འདི་འདྲའི་ཡོད་རེད་དགོངས་ཡ། གཅིག་ནས་ད་སློབ་ཟུར་མང་པོ་དང་འབྲེལ་བ་ཡོང་གི་ཡོད་པའི་ཆ་ནས་ཁོ་རང་ཚོས་གསུང་གི་ཡོད་ཀྱི་རེད། ཨ་ནི་ཡིན་ནས་ད་སོ་སོའི་ངོས་ནས་དངོས་སུ་ཅིག་མ་མྱོང་ན་བརྒྱ་ཆ་100་ད་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་ད་ཨ་མི་རི་ཀའི་ནང་ལ་ཕེབས་བྱས་ནས་ད་ཟླ་བ་འགའ་རེ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་དེའི་སློབ་སྦྱོང་ཁྲིད་སྟངས་དེ་དང་སློབ་སྦྱོང་སྤྲད་ཡ་དང་མཐུན་རྐྱེན་དེ་གས་དེ་ཁྱེད་རང་འདོད་བློ་ཁེངས་པོ་རེ་ཞིག་འདུག་གས། ལགས་འདུག་འདུག་གང་ཡིན་ན་ངས་སྔོན་ནས་ནི་ལབ་པ་ནང་བཞིན་དམིགས་བསལ་ཡིན་ང་རང་ག་ཅིག་དབྱིངས་དང་ང་ནི་སློབ་ཚན་འདི་ལ་ནི་ཉམས་ཞིབ་ག་ཅིག་འདི་རྒྱ་གར་ལ་དཔེ་ཆ་བཞག་ན་རྒྱ་གར་ལ་ང་ལྡི་ལི་དང་ཨ་ནི་ལྷོ་ཕྱོགས་ལ་སློབ་སྦྱོང་བྱས་ནས་དེ་ང་ཚོ་ཉམས་ཞིབ་བྱེད་ཡ་ག་ཅིག་དངོས་གནས་དེ་གོ་སྐབས་དེ་ཡོད་ཉུང་ཉུང་ཡོད་ར། ཨ་ནི་ཉམས་ཞིབ་བྱེད་པ་ཡིན་ནའི་ཉམས་ཞིབ་བྱེད་ཡ་ག་ཅིག་ཨ་ནི་ཨིན་སྐད་ནང་མ་གསུངས་ནས་དེ་ཁོ་ལི་ཊི་འདྲ་བོ་ཅིག་ཡོད་ར། འོན་ཏེ་ཨ་ནི་ཞེ་དྲག་ཡོད་མ་རེད། ཨ་ནི་དེ་ལ་སླེབས་དུས་སྐབས་ལ་ཡོད་ར། ཨ་ནི་ང་ཚོའི་རྒན་ལགས་མང་ཆེ་ལ་སོ་སོ་སོ་ག་ཅིག་ཉམས་ཞིབ་ག་ཅིག་སྡེ་ཚན་ཡོད་པ་འདྲ་བོ་ཅིག་ཡོད་རེད། ཨ་ནི་འོན་ཏེ་ཉམས་ཞིབ་བྱེད་ཡ་ག་ཅིག་ཨ་ནི་གོ་སྐབས་དེ་དཔེ་ཡག་པོ་མཐོང་སོང་། ཨ་ནི་གཉིས་པ་དེ་ལ་ཨ་ནི་དེ་ལ་ཆ་བཞག་ཡིན་ན་ཚང་མ་ནི་སློབ་ཕྲུག་རང་གི་ངོས་ནས་སོ་སོ་སོའི་དཀའ་ལས་རྒྱག་དགོས་ཡ་འདྲ་བོ་ཅིག་འོན་ཏེ་ཡག་པོ་འདྲ་བོ་མཐོང་། གང་ཡིན་ན་རྒྱ་གར་ལ་ང་ཚོ་ནང་པའི་འདྲ་བོ་དང་དེ་ག་རེ་བྱེད་ནས་ཀྱི་ཞེ་དྲག་གི་དེ་འདྲའི་གལ་ཆེན་པོ་འདྲ་བོ་ཞེ་དྲག་ནང་པའི་དེ་ཚོ་ལ་བརྩི་མ་རེད། ཡིན་ནའི་དེ་ལ་སློབ་ཕྲུག་རང་གི་ངོས་ནས་སོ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 འི་རང་ངོས་ནས་བྲིས་ཡ་དང་ཀློག་ཡ་དེ་ཚང་མ་སོ་སོ་རང་གི་དཀའ་ལས་རྒྱག་དགོས་དུས་ཨ་ནི་དངོས་གནས་སློབ་སྦྱོང་ཅིག་ཤེས་ཀྱི་རེད་འདྲ་བོ་ཅིག་བསམ་གྱི་འདུག་ལགས་ལགས། ཡིན་དུས་ད་དེ་ལ་ཡ་སློབ་སྦྱོང་བྱེད་སྟངས་གཅིག་གཟིགས་པ་རེད། ད་ག་ནང་བཞིན་ཁྱེད་རང་ཧྥུལ་བྷི་རའིཊ་དང་ད་སློབ་ཡོན་དེའི་གི་ལས་འཆར་དེའི་ཐོག་ལ་ཡིན་ནའི་གྲ་སྒྲིག་གནང་། ཡིག་རྒྱུགས་བཏང་། ཨ་ནི་ཡིག་ཚུད་བྱས་ཅན་ཕེབས་པ་རེད། ད་ད་ལྟ་གཅིག་གི་རྒྱ་གར་ནང་ལྷག་པར་དུ་མ་འོངས་པ་ལ་ཡ་ཨ་ནི་ཧྥུལ་བྷི་རའིཊ་སློབ་ཡོན་ནང་ལ་ཨ་ནི་ཚུད་རྒྱུགས་བཏང་བྱས་ནས་ཅིག་གི་ཡོང་འདོད་ཡོད་མཁན་ན་གཞོན་གཞན་པ་དེ་ཚོ་ལ་ཁྱེད་རང་གི་ད་ཁྱེད་རང་ཉམས་མྱོང་ཡོད་པའི་ཆ་ནས་ཨ་ནི་གྲ་སྒྲིག་སྔས་མ་ཁྱེད་རང་གིས་གནང་དང་གནང་ཡོད་རེད་དེ། ཡང་ཅིག་གི་དེ་དུས་ཐུགས་ལ་མ་འཁོར་རུང་འདྲ། ད་ད་ཆ་སོ་སོ་ཉམས་མྱོང་ཆ་ཚང་བྱུང་བའི་ཆ་ནས་ཨ་ནི་སློབ་ཕྲུག་གཞན་པ་དེ་ཚོ་ལ་ཡ་ད་དུང་གྲ་སྒྲིག་ཡག་ལ་བཏང་ཡག་ལ་ག་རེ་ག་རེ་གནང་ཡག་འདུག་གས། ལགས་ལགས། དྲི་བ་དེ་ཚོ་ཅང་ཨ་ནི་དང་ཤོས་དེ་ལ་ང་ཡིན་ན་བསམ་གྱི་འདུག་ང་ཚོ་བོད་པ་ཕྲུ་གུ་ཚང་མ་ག་ལ་ཚང་མ་ད་དེ་འདྲའི་སློབ་སྦྱོང་ཡག་པོ་འདུག་ད་དེ་འདྲའི་དེ་ཡོད་མ་རེད་ལབ་ནས་ཚང་མ་ལ་ཁ་ཤས་ད་ཞེ་དྲག་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། དང་ཤོས་དེ་ལ་དེ་རང་སློབ་ཡོན་དེ་ལ་ཡོད་ར། ཨ་ནི་ཨིན་སྐད་ནང་མ་སོང་ནས་ཨེ་པ་ལའི་བྱེད་ཡག་ལ་དང་ཤོས་ག་ལ་གལ་འགོ་དང་ཤོས་འདྲ་བོ་ཅིག་རེད་བསམ་གྱི་འདུག་ར། གང་ཡིན་ན་གལ་སྲིད་ཨེ་པ་ལའི་མ་བྱས་ན་ཨ་ནི་སོ་སོ་ལ་སོ་སོ་ཡི་སོ་སོ་ལམ་ཁ་བཀག་རྒྱུ་འདྲ་བོ་ཅིག་ཆགས་ཀྱི་ར། ལགས་རེད་ལགས་རེད། སྙན་ཞུ་དེ་རྒྱག་དགོས་རེད། དང་པོ་འགོ་འཛུགས་ཡག་དེ་ལ་ངས་སྙན་ཞུ་རྒྱག་དགོས་རེད་བ། ལགས་འོང་། ཨ་ནི། ཨ་ནི་སྙན་ཞུ་དེ་བརྒྱབ་ཚར་བའི་རྗེས་ནས་ཨ་ནི་ང་ཚོ་ནང་ལོགས་ལ་དེ་བོད་ཡིག་དང་ཨ་ནི་ང་ཚོའི་ཨིན་སྐད་ནང་མ་སོང་ན་ཊོ་ཧྥལ་ག་ཅིག་ཡིག་ཚད་དེ་འདྲས་བཏང་དགོས་ར། ཨ་ནི་འོ་འདི་ཚོ་ལ་ཨ་ནི་བོད་ཡིག་ག་ཅིག་དེ་དམིགས་བསལ་གྱི་ཨ་ནི་སྦྱང་ཡག་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། གང་ཡིན་ན་ང་ཚོ་དེ་ལ་ཨེ་པ་ལའི་བྱེད་མཁན་མང་ཆེ་བ་འདྲ་བོ་ཅིག་མཐོ་སློབ་ལ་འགྲོ་དུས་ཚོད་ཨ་ནི་སོ་སོའི་མང་ཆེ་བ་ནི་བོད་ཡིག་དང་ནི་བོད་ག་ཅིག་ག་ལ་ང་ཚོ་རྒྱལ་རབས་དང་དེ་ཚོ་ལ་ཏིས་ཅིག་ད་དོ་སྣང་ཉུང་བ་ཡོད་རྒྱུ་འདྲ་བོ་ཅིག་ཚོར་བ་སྐྱེ་གི་འདུག་ར། འོ་དེ་བོད་ཡིག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ལགས་ལགས། ཨ་ནི་དེའི་མཇུག་ལ་ནི་ང་ཚོའི་ཅིག་ཊོ་ཧྥལ་ཡིག་ཚད་ཅིག་ཡོད་ར། ཨ་ནི་འོ་དེ་ཊོ་ཧྥལ་ཡིག་ཚད་དེ་ལ་ཨ་ནི་སོ་སོ་གི་ག་ག་གི་ཨ་ནི་ག་ལ་ཨིན་སྐད་ནང་མ་སོང་ན་པྲེག་ཊིས་མང་ང་བྱས་ནས་དེ་ག་ཅིག་ཡག་ག་ཡོད་པ་འདྲ་བོ་ཅིག་ང་རའི་ཉམས་མྱོང་ལ་དེ་འདྲ་འདྲ་བོ་ཅིག་ཚོར་སོང་། ལགས་ལགས། སྦྱོང་བརྡར་ཡག་ག་བྱེད་པ། ལགས་ལགས། དེ་ཚོ་གཅིག་གི་ཡིག་ཚད་བཏང་ཡག་དེ་ཚོའི་ཐོག་ལ་ཡ་སློབ་སྦྱོང་བྱེད་དུས་ཨ་ནི་སློབ་སྦྱོང་བྱེད་ཡག་རྒྱུ་ཆ་དེ་ཚོ་མང་ཆེ་དྲ་རྒྱ་ནས་ཐུབ་ཀྱི་འདུག་གས། ཡང་ཕྱག་དེབ་དེ་འདྲའི་མི་དངོས་སུ་ཉོ་དགོས་ཡ་འདུག་གས། ག་འདྲ་འདུག་གས། ཅིག་ཡང་མི་ལ་སྐད་ཆ་དྲི་ས་ཡོད་རེད། འོ་འདི་དྲ་རྒྱ་དང་ཨ་ནི་ཕྱག་དེབ་གཉིས་ཀ་ཉོ་ཡ་ཡོད་ར། གང་ཡིན་ན་ང་ཚོ་དེ་འདྲའི་དཔེར་ན་ཆ་བཞག་ན་ཊོ་ཧྥལ་འདྲ་བོ་ཆ་བཞག་པ་ཡིན་ན་ནི་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་ན་དེ་འདྲའི་ཁ་ལོ་གའིཌ་བུག་དང་རེ་ཕ་རེན་སི་བུག་དེ་འདྲའི་ཀམ་པ་ནི་འདྲ་མི་འདྲ་གི་ཡོད་ར། ཨ་ནི་དེ་འདྲ་ཡིན་ན་ETS་ཟེར་འདུག་དང་པི་རིན་སི་ཊོན་བྱས་བེ་རན་འདུག་དེ་འདྲའི་གི་ཕྱག་དེབ་དེ་ཚོ་ཉོས། ཨ་ནི་འདི་ཚོའི་ནང་ལོགས་ལ་ཨ་ནི་CD་རེ་རེ་ཡོད་པ་ར། ཨ་ནི་འོ་དེ་CD་དེ་སོ་སོ་བླུགས་ནས་ཨ་ནི་པྲེག་ཊིས་བྱས་འདུག་ད་དེ་འདྲ་ཡོད་རེད། ལགས་ལགས། ཨ་ནི་མཐུན་རྐྱེན་ཡག་པོ་ཞེ་དྲག་འདུག་ཨ་ཅིག་དོ་སྣང་བྱས་པ་ཡིན་ན་ད། ལགས་ལགས། ད་ང་གཉིས་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་ངས་དྲི་བ་ཐ་མ་ཞུ་ཡ་ལ་ཡ་ད། ཚེ་རིང་དབྱངས་སྒྲོལ་ལགས་ཀྱིས་ད་གིན་གསུང་དེ་གསུངས་སོང་། ཡིན་ནའི་དེའི་སྒང་ལ་ཏོག་ཙམ་གསལ་པོ་ཞུས་པ་ཡིན་ན། ད་ད་ལྟ་ཁྱེད་རང་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་ནིའུ་ཡོག་ཨ་ནི་གཙུག་ལག་སློབ་གཉེར་ཁང་ནང་ལ་ད་མཐོ་རིམ་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་དེ་གས་ཐོན་པ་ཡིན་ན་ཁྱེད་རང་ཞིབ་འཇུག་གནང་གི་ཡིན་གསུངས་སོང་། ཨ་ནི་ཞིབ་འཇུག་གནང་ས་ར་ག་པར་གནང་རྩིས་ཡོད། ཨ་ནི་ད་ག་ནང་བཞིན་དེའི་རྗེས་ལ་ཡ་ཕྱག་ལས་ག་འདྲའི་འདྲ་པོ་གནང་འཆར་ཡོད་ན། ད་དེ་ང་ད་སློབ་ཚན་གལ་སྲིད་ལོ་གཉིས་སློབ་ཡོན་གཉིས་ཚར་ན་ཨ་ནི་དང་པོ་ང་ཚོ་ཕར་རྒྱ་གར་ལ་འགྲོ་ནས་ཨ་ནི་ལས་ཀ་བྱེད་ཡས་ཀྱི་དམིགས་ཡུལ་ཡོད་ར། ཨ་ནི་ལས་ཀ་ག་འདྲའི་འདྲ་པོ། ལས་ཀ་བྱས་རྗེས་ནི་དམིགས་བསལ་གྱི་སློབ་གྲྭ་བྱས་ཡིན་ན་གཞིས་ཆགས་འདྲ་བོ་ཅིག་གི་ནང་ལོགས་ལ་ནི་རྒྱུན་རིང་པོ་ལ་བསྡད་ནས་ཨ་ནི་དེ་ལ་ཨ་ནི་སྤྱིར་བཏང་གི་མི་འདི་ཚོ་ཡི་ཨ་ནི་ཁ་ལོ་དཔེར་ན་ངས་འདི་སྔོན་ནས་ལབ་པ་ནང་བཞིན་ཨ་ནི་ང་ཚོའི་བོད་པའི་ནང་ལོགས་ལ་ཨ་ནི་སེམས་དང་སེམས་དང་འབྲེལ་བའི་ན་ཚ་དེ་ཚོ་ཨ་ནི་མི་དེ་ཚོའི་སྤྱིར་བཏང་གི་ག་འདྲས་མགོ་ཚོས་ཀྱི་འདུག་ཨ་ནི་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་འདྲ་བོ་དང་དེ་འདྲས་འདྲ་བོ་ཅིག་ཨ་ནི་དེ་འདྲས་འདྲ་བོ་ཞིག་དམིགས་ཡུལ་ཡོད། ལགས། འདི་ག་ཡིན་ནས་བསམ་གྱི་འདུག་ལབ་ན་ང་ཚོ་སྤྱིར་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ད་ཁ་ལོ་ཝོག་ཤོབ་དང་དེ་ཚོ་ཉི་མ་གཅིག་གཉིས་འགྲོ་ལ་ནང་ཨ་ནི་མཇུག་ནས་ཡང་མི་ཚང་མ་དྲན་པ་བརྗེད་བསྡད་མཁན་འདྲ་བོ་དེ་འདྲས་འདྲ་བོ་ཅིག་ཚོར་གྱི་འདུག་ར། ཨ་ནི་འོ་བྱས་ནས་ཨ་ནི་རྒྱུན་རིང་པོ་ནས་བྱས་ནས་བསམ་བློ་བཏང་ན་ཨ་ནི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ད་སོ་སོ་ངོས་ནས་ག་རེ་ལས་འཆར་དང་ཨ་ནི་ག་རེ་ཡིན་ནས་སློབ་གྲྭ་ལ་ཆ་བཞག་ན་སློབ་གྲྭ་དེ་ག་རང་གི་ནམ་རྒྱུན་ནས་ཨ་ནི་ཁ་ལོ་ཡིན་ན་ཆ་བཞག་ན་ད་ཌེ་ལི་ལའིཕ་ག་ཅིག་འདི་ནང་ལོགས་ལ་ཨ་ནི་ལས་འཆར་དེ་མཉམ་དུ་བཟོས་ན་ཨ་ནི་དེ་ག་རང་གི་རྒྱུ་འབྲས་ནི་ག་རེ་ཡིན་ནས་དེ་ཐག་རིང་ང་ཅིག་མཐོང་གི་མེད་ན་འགྲོ་བསམ་བསམ་འགྲོ། འོ་ནི་ནི་བྱས་ནས་ནི་ང་གཞིས་ཆགས་ཡིན་ན་སློབ་གྲྭ་ག་བ་ལ་ཡིན་ནས་དེ་རྒྱུན་རིང་པོ་ལ་བསྡད་ནས་ཨ་ནི་ཅིག་བྱེད་ཀྱི་འདོད་པ་འགྲོ་ཞུས། ལགས་ལགས། སེམས་ཁམས་རིག་པ་དང་ཨ་ནི་ལྷག་པར་དུ་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡ། ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་གནང་མཁན་ཚེ་རིང་དབྱངས་སྒྲོལ་ལགས་རེད། ཚེ་རིང་དབྱངས་སྒྲོལ་ལགས་ཐུགས་རྗེ་གནང་། ཨ་ལེ་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཀྱི་ཐོག་ནས་ད་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ལས་རིམ་འདི་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་མཁས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་ང་ཚོའི་ལས་རིམ་རྗེས་མ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་ཆེ།